འོ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། འོ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ནི་ད་དེ་རིང་བརྙན་ཐུང་13་དེ་གཅིག་གཟིགས་ན་བསམས། དེ་ཕྱི་ད་ད་ལྟའི་ཆ་ལ་གང་ལྟར་ཕེ་ན་ད་ང་ཚོ་གནས་སྟངས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕེ་གི་ནང་ལ་ད་ང་ཚོ་ག་རེ་ཟེར་ན་ད་དེ་ད་ཨི་ཟི་རལ་དང་ད་ང་ཚོ་ཧ་མ་སི་གཉིས་བར་ལ་གང་ལྟར་ཕན་ཚུན་བར་ལ་དེ་རེ་གང་ལྟར་གཏོར་སྐྱོན་བཏང་ཡ་གང་ལྟར་ད་འགྲོ་སྟངས་འདྲ་བོ་ཅིག་འོ་ད་དེ་ཡི་གང་ལྟར་ད་འགྲོ་སྟངས་ཡིན་ན་རེད། གང་ལྟར་དེ་གི་བྱེད་སྟངས་འདྲ་བོ་དེ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕེ་ན་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རོ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་ཐུག་བར་ད་ང་ཚོ་ཨི་ཟི་རལ་གྱིས་ནི་དེ་རེ་གསལ་བསྒྲགས་ག་རེ་བྱས་ལབ་ན། ད་དེ་ང་ཚོ་ད་ལྟ་ཕེ་ད་ས་ཁུལ་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེ་ད་ང་ཚོ་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་གི་ད་ང་ཚོ་ལྟེ་གནས་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་ན་གང་ལྟར་ཁོང་ཚོས་གང་ལྟར་དམག་སྒར་གྱི་བཟོ་འདྲ་གང་ལྟར་བསྡོམས་པའི་གང་ལྟར་ད་250་ཟེར་གང་ལྟར་ད་དེ་རེ་གཏོར་སྐྱོན་བཏང་ཡིན་ན་དེ་རེ་གི་གསལ་བསྒྲགས་ཅིག་ད་ལྟ་མདང་དགོང་ད་ང་ཚོ་ཨི་ཟི་རལ་གྱིས་ད་ཅིག་བྱས་སོང་བ། འོ་དེ་བྱས་པ་ནང་ལྟར་གྱི་ཡང་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་ད་ལྟ་10་པ་ཡི་ད་ལྟ་ཚེས་16་དང་དེ་རིང་ཕལ་ཆེར་ཚེས་17་དེ་ཚོ་ནང་ལ་ཡང་ད་ལྟ་ང་ཚོ་ཧ་མ་སི་ངོས་ནས་ཡང་འགོ་ནས་ཚུར་དེ་རིང་ང་ཚོ་ཨི་ཟི་རལ་གྱི་དེ་རིང་གྲོང་ཁྱེར་ད་ལྟ་ཏེལ་ཨ་བིབ་དང་ད་ལྟ་ང་ཚོ་ཇུ་རུ་སེམ་དེ་ཚོ་ལ་ཡང་གང་ལྟར་དེ་རིང་ས་ང་ཚོ་ག་རེ་ཟེར་མེ་ཤུགས་འཕུར་མདའ་ག་ལ་གང་འཚམ་འདྲ་བོ་ཅིག་གང་ལྟར་གཡུག་གི་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་ན་གང་ལྟར་སྤྱིར་བཏང་ད་ལྟའི་ཆར་ཕེ་ཡིན་ན་ད་ང་ཚོ་ག་ལོ་དེ་རེད། ད་མི་མང་དཀྱུས་མ་མང་པོ་ཞེ་པོ་ཅིག་ལ་དཀའ་ངལ་འཕྲད། ད་མི་མང་དཀྱུས་མ་མང་པོ་ཞེ་པོ་ཅིག་གང་ལྟར་ད་སྲོག་ཤོར་རེད། དེ་འདྲའི་གང་ལྟར་ཕེ་ད་དེ་གང་ལྟར་ཛ་དྲག་གི་དེ་རེད་དཀའ་ངལ་ཞེ་པོ་འདྲ་བོ་ཅིག་ཡོད་རེད། དེ་ཡིན་ན་དེ་འདྲ་ཡོད་པ་ནས་གང་ལྟར་ད་ལྟ་ག་རེ་ཟེར་ང་ཚོ་དེ་ད་ལྟ་ཨི་ཟི་རལ་དང་གང་ལྟར་ཧ་མ་སི་གང་ལྟར་ཁོ་གཉིས་བར་ལ་ད་གང་ལྟར་ཁོ་གཉིས་བར་ལ་དེ་རེད་ཕན་ཚུན་བར་ལ་གཏོར་སྐྱོན་བཏང་ཡ་ཡིན་ནའང་རེད། ཡང་ན་གང་ལྟར་དེ་རེད་ཕན་ཚུན་བར་ལ་དེ་རེད་གང་ལྟར་ཁས་ལེན་སློག་པའི་གང་ལྟར་བྱེད་སྟངས་ཅིག་འོ་དེ་གང་ལྟར་ད་ལྟའི་ཆ་ལ་མཚམས་བཞག་གི་དེ་འདྲའི་གང་ལྟར་ད་ཕེ་གང་ལྟར་གནས་སྟངས་ཅིག་གང་ལྟར་རྩ་བ་ཉིད་ནས་ཅིག་མི་འདུག་རོ། ཨ་ནི་དེ་ལས་ལྡོག་སྟེ་ད་རུང་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ད་ཞེད་སྣང་ཚ་རུ་འགྲོ་བའི་དེ་རིང་གང་ལྟར་ད་ཉེན་ཁ་འདྲ་བོ་ཅིག་ཡོང་བསྡད་འདུག་རོ། འོ་དེ་འདྲའི་གང་ལྟར་ད་ཕེ་གང་ལྟར་ཕན་ཚུན་བར་ལ་གཏོར་སྐྱོན་བཏང་ཡ་ཡིན་ནའང་རེད། ཡང་ན་གང་ལྟར་ཕན་ཚུན་བར་ལ་དེ་འདྲའི་ཁས་ལེན་སློག་པའི་དེ་འདྲའི་གི་ད་གནས་སྟངས་ཅིག་གི་ཁྲིད་ནས། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་མི་མང་དཀྱུས་མ་གྲོངས་འགྲོ་མཁན་གྱི་གང་ལྟར་གྲངས་ཚད་དེ་ཡང་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ད་ག་ལ་གང་འཚམ་འཕར་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། ད་དེ་ཡང་དཔེར་ན་ད་ལྟའི་ཆ་ལ་ལྟ་བ་ནི་ད་ང་ཚོ་ད་པེ་ལི་སི་ཐན་གྱི་ད་ང་ཚོ་མི་མང་དཀྱུས་མ་ལབ་རེད། ཡང་མིན་ན་མི་མང་ཉོ་མེད་ཀྱང་དེ་ནང་ལ་ད་ཕལ་ཆེར་ད་ལྟ་ཧ་མ་སི་ལབ་མཁན་གྱི་དེ་རིང་གང་ལྟར་དམག་མི་ཚོགས་པ་དེ་ཡང་ད་གང་ལྟར་ཚུད་ཡོད་རེད་བ། འོ་ད་གང་ལྟར་ཚང་མ་བསྡོམས་པའི་ད་ཕལ་ཆེར་མི་མང་2800་ཙམ་གང་ལྟར་ད་གྲོངས་ཚར་ཡོད་པའི་དེ་རིང་གང་ལྟར་ད་ཕེ་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ཕེ་ང་ཚོ་ད་གནས་སྟངས་དེ་ཞེ་པོ་ཛ་དྲག་པོ་དང་། ཡང་མིན་ན་གང་ལྟར་གནས་སྟངས་དེ་ད་ཏིག་གང་ལྟར་ཁ་ལོ་ད་གང་ལྟར་སྐྱོ་བོ་ཞེ་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། ཨ་ནི་ད་གང་ལྟར་ཕེ་ཡིན་ད་ང་ཚོ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་གྲོངས་པ་ནང་ད་ག་ནི་ཚུར་ཕྱོགས་དེ་ལ་གང་ལྟར་ད་ང་ཚོ་ཨི་ཟི་རལ་གྱི་དེ་རིང་གང་ལྟར་ད་མི་མང་དཀྱུས་མ་ལ་གང་ལྟར་ད་དཀའ་ངལ་འཕྲད་ཡོད་དེ་ད་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཅིག་ཆགས་འདུག་བ། ཡིན་ན་ད་ཕར་ཕྱོགས་དེ་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ལ་འཕྲད་པ་ནང་ད་གི་ཡང་ད་ལྟ་ཚུར་ཕྱོགས་དེ་ད་ཨི་ཟི་རལ་དེ་རིང་ཨི་ཟི་རལ་གྱི་མི་མང་དེ་འདྲའི་དཀའ་ངལ་ད་ཅིག་འཕྲད་ཀྱི་མ་རེད། ད་འདི་ག་རེ་ཟེར་ན་ད་ལྟ་ང་ཚོ་ཨི་ཟི་རལ་འདྲ་བོ་ཆ་བཞག་ན་ཡང་ད་ལྟ་ང་ཚོ་མཚོན་ཆ་འདྲ་བོ་དང་། ཨ་ནི་རྦད་དེ་འཕྲུལ་ཆས་དང་། ཨ་ནི་ཚན་རྩལ་གང་ཅིའི་ཐད་ནས་ཁོ་ཏིག་ཡར་ཐོན་ག་ལ་གང་འཚམ་སླེབས་ཚར་བ། འོ་དེ་འདྲ་སོང་ཙང་ཨ་ནི་ཕེ་ད་ང་ཚོ་ད་དེ་ག་རེ་ཟེར་ཨི་ཟི་རལ་གྱི་དེ་རེད་ད་ཕ་མེ་ཤུགས་འཕུར་མདའ་གཡུག་བྱས་ཕེ་དཀའ་ངལ་འཕྲད་ད། ཨ་ནི་ཕ་ནི་ཚུར་ད་ཧ་མ་སི་གི་ཚུར་ཨི་ཟི་རལ་ལ་གཡུག་བྱས་མེ་ཤུགས་འཕུར་མདའ་དཀའ་ངལ་འཕྲད་ཚད་གཞི་དེ་རྦད་དེ་ལོགས་ཀ་ཆགས་ཚར། ད་ག་རེ་ཟེར་ན་ད་ལྟ་ཕེ་ད་ང་ཚོ་གྷ་ཟ་ནང་ལ་ཆ་བཞག་ན་དེ་རིང་ང་ཚོ་མེ་ཤུགས་འཕུར་མདའ་བཀག་ཐུབ་མཁན་དེ་རིགས་ཀྱི་ད་མཚོན་ཆ་གི་མ་ལག་ཚོ་ད་ཡས་ད་ཡི་གེ་རེ་ཡིན་ན་རྦད་དེ་ཚད་ལྡན་པ་དང་དེ་འདྲ་གི་ད་འདང་ངེས་ཤེས་པ་ཅིག་གོ་གལ་མི་འདུག་ད་ཁ་ཆེ་ད་རྦད་དེ་ཡེ་ས་ཁོ་རང་མ་རེད་བ། འོ་དེ་འདྲ་གནས་སྟངས་ཅིག་ནི་གང་ལྟར་ད་དཔེ་ད་གང་ལྟར་བེམ་ཁོ་རང་བེམ་ལ་ཁྱེར་ན་གང་ལྟར་ད་གཏོར་རེ་རང་ཆགས་དེ་རེད་བ། ད་ཡིན་ན་ད་ལྟ་ཚུར་ཕྱོགས་དེ་ལ་གང་ལྟར་ཨི་ཟི་རལ་ལ་གཡུག་པ་ན་ད་ཨི་ཟི་རལ་གྱི་ཡང་དེ་ད་ང་ཚོ་དེ་ག་རེ་ཟེར་ད་ང་ཚོ་མཚོན་ཆ་བཀག་མཁན་གྱི་མ་ལག་དེ་ད་གལ་ཆེ་ད་ཨའི་རོན་ཌོམ་ལབ་མཁན་དེ་ཤུགས་ཆེ་བོ་ཞིག་གང་ལྟར་བཀག་ཡོད་འདུག་བ། འོ་དེ་འདྲ་གནད་འགག་ཅིག་ལ་གཞིགས་བྱས་ད་གང་ལྟར་དཀའ་ངལ་ཤུགས་ཆེ་བ་དེ་གང་ལྟར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་པེ་ལི་སི་ཐན་གྱི་མི་མང་ལ་འཕྲད་ཀྱི་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་ཐོག་ད་ང་ཚོ་དེ་ཧ་མ་སི་ངོས་ནས་འགོ་ནས་དེ་རེད་ད་ང་ཚོ་ད་ལྟ་ཨི་ཟི་རལ་གྱི་གྲོང་ཁྱེར་ད་ལྟ་ཏེལ་ཨ་བིབ་དང་ད་ལྟ་ང་ཚོ་ཇུ་རུ་སེམ་དེ་ཚོར་ད་མེ་ཤུགས་འཕུར་མདའ་ཅིག་གང་ལྟར་ཁོ་ཚོ་གཡུག་གི་གཡུག་སོང་བ། འོ་དེ་འདྲ་གཡུག་པ་ན་གང་ལྟར་ད་མདང་དགོང་ཐོག་མང་ཆེ་བ་ཞིག་གང་ལྟར་ད་ཨའི་རོན་ཌོམ་ལབ་མཁན་གྱི་དེ་གང་ལྟར་མཚོན་ཆ་དེ་ངོས་ནས་གང་ལྟར་བར་སྣང་ལ་གཏོར་བཞག་ལབ་མཁན་དེ་གང་ལྟར་ཕའི་གནས་ཚུལ་ཅིག་ཐོན་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་གང་ལྟར་ཨི་ཟི་རལ་གྱི་མི་མང་དཀྱུས་མ་ལ་དཀའ་ངལ་འཕྲད་དེ་ད་ཏིས་གང་ལྟར་ཉུང་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་བ། ད་སྤྱིར་བཏང་ད་ང་ཚོ་ལོ་རྒྱུས་ལ་ལྟ་བ་ཡིན་ན་ད་ལྟ་ང་ཚོ་ད་ལྟ་པེ་ལི་སི་ཐན་དང་ད་ལྟ་ཨི་ཟི་རལ་གཉིས་བར་ལ་དཀའ་ངལ་ཡོང་གི་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་ཧ་མ་སི་དང་ད་ལྟ་ང་ཚོ་ག་རེ་ཟེར་འདི་ཨི་ཟི་རལ་ལ་གང་ལྟར་དཀའ་ངལ་ག་དུས་ཡོང་ན་གང་ལྟར་དཀའ་ངལ་མང་ང་འཕྲད་མཁན་མི་མང་ང་གྲོངས་འགྲོ་མཁན་དེ་ག་དུས་ཡིན་ན་གང་ལྟར་པེ་ལི་སི་ཐན་དང་གང་ལྟར་ཧ་མ་སི་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཆགས་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་དཀའ་ངལ་ཡི་གང་ལྟར་ད་འགྲོ་སྟངས་འདྲ་བོ་དེ་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། དེ་བཞིན་ཨ་ནི་ཡང་དེ་བཞིན་ང་ཚོ་ཏིས་ད་གནས་ཚུལ་ཡང་ཏིས་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་ད་ལྟ་ས་ཁུལ་གྷ་ཟ་ཡིན་ན་ལ་དེ་རེད་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རེད་ད་ང་ཚོ་མེ་ཤུགས་འཕུར་མདའ་གཡུག་ཡས་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ཏིས་ད་ང་ཚོ་དེ་འདྲའི་ཁ་ལོ་ད་རྙོག་དྲ་ཅན་གྱི་དེ་རེད་མཚོན་ཆ་དེ་དག་གཡུག་གི་འདུག་ལབ་ནས་དེ་རེད་གང་ལྟར་ད་ལྟའི་ཆར་ལ་ཕེ་ད་གནས་ཚུལ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་བ། ད་དེ་དཔེར་ན་དེ་གི་རྙོག་དྲ་ཅན་གྱི་ད་ལྟ་མཚོན་ཆ་དེ་མི་ལ་ག་རེ་ཟེར་ན་ད་དེ་རེད་ཅིག་ང་ཚོ། White Phosphorus ད་གང་ལྟར་ད་དེ་རེད་ཅིག་ང་ཚོ་རྫས་འགྱུར་ཏིས་ཞེད་སྣང་ཚ་བོ་ཟེར་ཅིག་ང་ཚོ་ཀེ་མི་ཀལ་གྱི་དེ་རེད་ང་ཚོ་བམ་ཞེད་སྣང་ཚ་བོ་ང་ཚོ་ད་ ཁ་ལོ་ང་ཚོ་དེ་EU་ན་གང་ལྟར་ཕི་ནལ་ད་ང་ཚོ་བམ་གཅིག་མ་ཡིན་པ་གང་ལྟར་ད་སྐྱ་ཕོག་པ་རུ་མང་པོ་གང་ཕབ་རྒྱུ་ར་ཞེ་པོ་ཞིག་གང་ལྟར་ཕབ་བསྡད་འདུག་ར་བ། འོ་དེ་འདྲའི་གང་ལྟར་བམ་ག་ལ་གང་འཚམ་ཅིག་ཕེ་ད་གྷ་ཛ་ནང་ལ་གཡུག་བྱས་ལ་ར་བ། ཨ་ནི་གྷ་ཛ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་དེ་ལྟ་ལ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་དང་ད་ལྟ་ང་ཚོ་ལེ་བྷ་ནན་ལ་ཡང་ད་ལྟ་དེ་ཧེ་སི་བྷོ་ལ་གཉིས་ག་ལ་དཀའ་ངལ་ཅིག་ད་གང་ཁོ་གཉིས་ཕེ་འཛིང་ཡོད་ར་བ། འོ་དེ་ཚོ་ལ་གང་ལྟར་གཡུག་ཡོད་པའི་དེ་འདྲའི་གང་ལྟར་ཕེ་ད་ལྟའི་ཆ་ལ་གནས་ཚུལ་ཅིག་གང་ལྟར་ཅིག་ཡོང་གི་འདུག་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟའི་ཆ་ལ་ད་ལྟ་ཡང་ཨི་ཟི་རལ་གྱི་དམག་མི་ངོས་ནས་ཏིས་གང་ལྟར་ད་ཁྲིམས་དང་འགལ་བའི་དེ་འདྲའི་ལས་ཀ་བཟོ་འདྲ་ཅིག་བྱེད་ཀྱི་མི་རེད་བསམ་ད་དེ་འདྲའི་གང་ལྟར་གནས་ཚུལ་ཅིག་ཡོང་གི་འདུག་ར་བ། ཨ་ནི་ད་དེ་ཡང་དཔེར་ན་ད་ག་རེ་ཟ་དེ་གི་ད་ལྟ་རྙོག་དྲ་ཅན་གྱི་མཚོན་ཆ་དེ་བེད་སྤྱོད་བྱས་ཡོད་དེ་འདྲའི་དཔང་རྟགས་དེ་ཡང་ཕེ་ང་ཚོ་ད་གཡུག་ཡོད་དེ་འདྲའི་ཁ་ལ་ང་ཚོ་ད་དེ་འདྲའི་ད་ང་ཚོ་པར་མཐོང་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ལྟར་དེ་འདྲའི་གི་མཚོན་ཆ་མང་པོ་ཞེ་པོ་ཅིག་གང་ལྟར་ཕེ་ས་མཚམས་དང་གང་ལྟར་དབོར་ཡོད་དེ་འདྲའི་གང་ལྟར་པར་དང་བརྙན་ཐུང་ཚང་མ་གང་ལྟར་ད་དེ་འདྲའི་གང་ལྟར་ད་དེ་ལྟར་སྐྱོན་འཛུགས་བྱེད་མཁན་དེ་འདྲའི་རྒྱལ་སྤྱིའི་གི་ཚོགས་པ་དེ་ཚོ་ལ་གང་ལྟར་བསྟན་ཡོད་དེ་འདྲའི་གང་ལྟར་ད་ལྟའི་ཆར་ཕེ་གནས་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ཐོན་བསྡད་འདུག་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ལ་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་ཡང་ཏིག་སེ་ཡང་ཁྲིམས་མེད་ལུགས་མེད་ཀྱི་དེ་འདྲའི་ལས་ཀ་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ཡོང་གི་འདུག་ར་བ། ཨ་ནི་ད་དེ་ཡང་གང་ལྟར་བྱེད་ཀྱི་ཡོད་ད་ང་ཚོ་ཏིག་སེ་ད་གསལ་བོ་ཅིག་ག་འདྲ་གོ་ཚིག་རེད་ཟེར་ན་ད་དེ་ད་ཁ་སང་དུ་ང་ཚོ་དེ་དེ་ལྟར་ལེ་བྷ་ནན་དང་ད་ལྟ་ང་ཚོ་ཨི་ཟི་རལ་གྱི་ཚ་རེ་ས་མཚམས་ཚོ་ལ་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ཀྱག་ཀྱག་བྱས་བྱས་དེ་འདྲ་གི་ད་གསར་འགོད་པ་དེ་འདྲ་བསད་ཡོད་དེ་འདྲ་གནས་ཚུལ་ཐོན་སོང་། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་བྱས་བྱས་བྱས་གང་ལྟར་ཁྲིམས་མེད་ལུགས་མེད་ཅིག་བྱེད་ཀྱི་ཡོད་པ་དེ་ད་ག་ལ་གང་འཚམ་གསལ་བོ་ཆགས་བསྡད་ཡོད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟའི་ཆ་ལ་གང་ལྟར་ཨི་ཟི་རལ་གྱི་ངོས་ནས་དེས་འགྲིག་གི་མེད་གང་ལྟར་ཕེ་ད་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཡོང་བའི་འདྲ་ཅིག་ཆགས་བསྡད་ཡོད་རེད། འོ། དེ་བཞིན་ཨ་ནི་ཡང་དེ་བཞིན་དུ་ང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན་ད་དེ་ད་ལྟ་ད་ལས་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ཧ་མ་སི་ངོས་ནས་དེ་རེད་ད་ང་ཚོ་གང་ལྟར་བློ་ཡུལ་ལ་བསྡད་ཡོད་དེ་རེད་གང་ལྟར་ད་དེ་བཙན་འཛུལ་བྱས་ན་ང་ཚོ་ཨི་ཟི་རལ་ལ་བྱས་རེད་བ། འོ་དེ་བྱས་ཚར་རེད་རྗེས་ལ་ད་ད་ལྟ་ང་ཚོ་ད་ཨ་རི་ཁེ་ནས་དེ་རེད་ཕ་ད་ང་ཚོ་ག་རེ་ཟེར་ཨི་ཟི་རལ་ལ་རྒྱབ་སྐྱོར་བྱས་ཆེད་དུ་ཨ་ནི་ད་དེ་རེད་ད་ལྟ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀིན་དེ་གང་ལྟར་ད་ང་ཚོ་ཨི་ཟི་རལ་ལ་གཅིག་འགྲོ་ཨ་ནི་ཨི་ཟི་རལ་ཙམ་མ་ཡིན་པ་ཨ་ནི་དེ་རེད་ད་ང་ཚོ་ཁ་ཆེ་གང་ལྟར་རྒྱལ་ཁབ་མང་པོ་ཞེ་པོ་ཅིག་དེ་རེད་གི་འཚམས་གཟིགས་འདྲ་བོ་ད་ནི་ཕེ་ན་ལ་གང་ལྟར་འགོ་ཁྲིད་ཚང་མ་ཐུག་བྱས་དེ་རེད་གི་ད་གྲོས་བསྡུར་སོགས་ལ་ག་ལ་གང་འཚམ་འདྲ་བོ་ཅིག་གང་ལྟར་ཅིག་བྱས་སོང་ང་། འོ་དེ་གི་རྗེས་ནས་ཡང་མདང་དགོང་དགོང་ནས་ད་ལྟ་ཡང་ད་ལྟ་ཨན་ཊོ་ནི་བྷི་ལིན་ཀིན་དེ་ཡང་ད་ལྟ་ང་ཚོ་ཨི་ཟི་རལ་ལ་གང་ལྟར་ཅིག་ཡང་དགོང་ནས་གང་ལྟར་སླེབས་ཤག་རེད་བ། སླེབས་པ་ཙམ་མ་ཟད་ཨ་ནི་ཕེ་ན་ལ་ཡང་ད་ལྟ་ང་ཚོ་ཨི་ཟི་རལ་གི་དེ་རེད་སྲིད་བློན་དང་དེ་ཚོ་ཐུག་བྱས་ཡང་དེ་རེད་གྲོས་བསྡུར་སོགས་ལ་ག་ལ་གང་འཚམ་ཅིག་བྱས་ཤག་རེད་བ། འོ་དེ་གྲོས་བསྡུར་བྱས་ཚར་རེད་རྗེས་ལ་ཨ་ནི་ཁོ་ཚོ་ངོས་ནས་ད་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་འདུག་ལབ་ན་ད་འདི་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཨ་རི་དང་ཨ་ནི་ཨི་ཟི་རལ་གཉིས་ཆ་གི་ངོས་ནས་ད་གང་ལྟར་ཕེ་ན་ལ་ད་གང་ལྟར་ཐུན་མོང་ལ་གོ་རེམ་གང་ལྟར་ད་མཉམ་རུབ་ཀྱི་ཐོག་ནས་གང་ལྟར་ཁོང་གཉིས་ཀྱིས་ད་ཐག་བཅད་སོ་ར་ཡང་མིན་དེ་ཡང་མིན་དེ་རིང་གང་ལྟར་ད་གང་ལྟར་ཕེ་ད་ཐག་བཅད་གལ་ཆེ་བོ་ག་རེ་བྱེད་ཐུབ་སོང་ན་ད་གང་ལྟར་ད་ལྟ་འདི་ད་ལྟ་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་མཉམ་འབྲེལ་རྒྱལ་ཚོགས་ཡང་མིན་ན་གང་ལྟར་རྒྱལ་ཁབ་མང་པོ་ཞེ་བོ་ཞིག་ངོས་ནས་དེ་རིང་ད་ང་ཚོ་གྷ་ཟ་གི་ནང་ལ་ད་དེ་རིང་ང་ཚོ་རོགས་སྐྱོར་བྱས་དེ་རིང་གི་ཐབས་ཤེས་ཞེ་བོ་ཞིག་བྱས་རེད། ད་ང་ཚོ་སྨན་བཏང་ཡས་དང་ཉི་མ་ཉི་མ་ལ་ཟ་ཡས་བཏུང་ཡས་མང་པོ་བཏང་ཡས་དེ་རིང་ཐབས་ཤེས་བྱས་རེད་བ། འོ་དེ་གི་རིགས་དེ་སྤྱིར་བཏང་ད་མདང་དགོང་ཐོག་ནས་རྦད་དེ་ཚང་མ་ཨི་ཟི་རལ་གྱིས་བཀག་བཞག་རེད་བ། ད་མདང་དགོང་ད་ཕལ་ཆེར་ཆུ་གཅིག་པོ་མ་གཏོགས་ཕལ་ཆེར་ཆུ་ད་བཏང་ཟེར་བ་ཡིན། ཡང་མིན་ན་ཆུ་མ་གཏོགས་ཚང་མ་གང་ལྟར་བཀག་ཟེར་བ། འོ་དེ་གི་རིགས་དེ་ད་ལྟའི་ཆ་ལ་གང་ལྟར་བཏང་ཡས་ཡིན་པའི་དེ་རིང་གང་ལྟར་ཐག་གཅོད་སོ་ར་ཞིག་བྱུང་སོང་ཟེར། ད་ལྟའི་ཆ་ལ་དེ་རིང་གི་ད་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་བྱས་འདུག་རེད་བ། འོ་ཡང་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་དེ་གང་ལྟར་ད་བཟང་བའི་ཕྱོགས་འདྲ་བོ་ཞིག་རེད་ཟེར་འདུག་རེད་བ། དེ་ག་རེ་ཟེར་ན་ད་གང་ལྟར་ད་དེ་ག་རེ་ཟེར་དེ་ཨི་ཟི་རལ་གྱི་ངོས་ནས་དེ་རིང་ད་གང་ལྟར་གྷ་ཟ་བཙན་འཛུལ་བྱས་རྗེས་གང་ལྟར་གྷ་ཟ་ནང་ལ་ཡོད་རྒྱུ་གང་ལྟར་ཧ་མ་སི་ཏག་ཏག་རྦད་དེ་མཐོང་ཡ་མེད་པ་ད་གང་ལྟར་རྦད་དེ་གད་སྙིགས་འདྲ་བོ་བཟོ་གི་ཡོད་བ་ན་ཡང་དེ་གི་ཤུགས་ལ་རྦད་དེ་མི་མང་དཀྱུས་མ་ཚང་མ་དཀའ་ངལ་དེ་འདྲ་སྤྲད་གི་དེ་ཁོ་རྒྱུ་མཚན་ཞིག་གང་མཐོང་མི་འདུག་བ། འོ་དེ་འདྲས་ཀྱི་ད་གནས་སྟངས་གནད་འགག་ཅིག་ལ་གཞིགས་བྱས་ཡང་གང་ལྟར་ད་རྡོག་རྡོག་ཤོད་ན་གང་ལྟར་ཨ་རི་གི་རྒྱལ་སྤྱི་རྒྱལ་གང་ལྟར་ད་ཨི་ཟི་རལ་ལ་གནོན་ཤུགས་ཤིག་སྤྲད་བྱས་ནི་དེ་འདྲས་གང་ལྟར་ད་ཁས་ལེན་སོ་ར་ཞིག་བྱས་མེད་རེད་བསམ། ད་དེ་འདྲས་གང་ལྟར་ད་པའི་གནས་ཚུལ་ཡོང་དུས་རུ་བ་ནི་དེ་ཙམ་པ་དེ་ཡང་དེ་གང་ལྟར་བཟང་བའི་ཕྱོགས་འདྲ་བོ་ཞིག་རེད་བསམ་འདུག་བ། ད་ཡིན་ནའང་ད་ལྟའི་ཆ་ལ་ཡང་དེ་འདྲས་ཀྱི་གང་ལྟར་ཕའི་གནས་ཚུལ་དེ་བཟང་པོ་ཞིག་སླེབས་ཀྱི་ཡིན་ན་ཡང་དེ་གི་མཉམ་དུ་ཡང་དེ་ཁྱད་མཚར་བོ་ཞིག་ག་རེ་སླེབས་རེད་ཟེར་ད་དེ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་དེ་ཨི་ཟི་རལ་གྱི་གཞུང་གི་ནས་དེ་ད་ང་ཚོ་ད་ལྟ་ས་ཁུལ་གྷ་ཟ་ཡི་དེ་ང་ཚོ་བྱང་ཕྱོགས་ལ་དེ་ཉིད་ཀྱི་མི་མང་པོ་ཞེ་པོ་ཞིག་ད་ལྷོ་ལ་མར་གང་ལྟར་ཡིན་གཅིག་གང་ཅིག་ད་ཉེན་གཡོལ་ལ་འགྲོ་རེ་ནི་དེ་རིང་གང་ལྟར་ཕའི་ད་ང་ཚོ་ཁོ་ཚོ་ཡི་ད་ཉེན་བརྡ་ཞེ་པོ་ཞིག་གང་ལྟར་བཏང་སོང་བ། ཨ་ནི་ད་གང་ལྟར་ཕའི་ལྷོ་ལ་འགྲོ་བ་ཙམ་མ་ཟད་ཨ་ནི་དེ་ནས་མར་ད་ང་ཚོ་ལྷོ་ནས་མར་འགྲོ་ནི་ད་ང་ཚོ་ད་འདི་ཁེ་ད་ང་ཚོ་ཨེ་ཇིབ་ཡོད་རེད་བ། ཨ་ནི་ཨེ་ཇིབ་ནས་ཕར་ད་དེའི་ས་མཚམས་དེར་གང་ལྟར་ཨེ་ཇིབ་ལ་གང་ལྟར་ཕར་ཉེན་གཡོལ་འགྲོ་ས་དེར་ལམ་པ་ར་ཁེ་དེ་རེད་བ། འོ་དེ་ལམ་པ་དེ་ད་ལྟ་ཁ་སང་དང་གང་ལྟར་སྒོ་ཕྱེ་ཡོད་པའི་བཟོ་འདྲ་དེ་རིང་གང་ལྟར་ད་གནས་སྟངས་ཅིག་ཡོང་དེ་རེད་ད། དེ་ཡིན་རུང་ཨ་ནི་དམིགས་བསལ་དཔེར་ན་དེ་གི་ལམ་པ་དེ་མི་ལ་ག་འདྲ་དེ་རེད་ཤག་ང་ཚོ་དེ་ར་ཧྥ་འདྲ་བོ་དེ་འདྲ་ཅིག་ལབ་དུས་འདུག་བ། འོ་དེ་ལམ་པ་དེ་ད་ལྟ་ཁ་སང་དུ་ཡང་མ་མདང་དགོང་ད་སྒོ་ཕྱེ་བའི་དེ་རེད་ཅིག་གནས་སྟངས་འདྲ་བོ་ཡར་དེ་ཡང་མདང་དགོང་ད་སྒོ་ནས་ཡང་དེ་གི་གང་ལྟར་ད་ང་ཚོ་མི་མང་དཀྱུས་མ་འགྲོ་ས་གི་ད་ལམ་པ་ཡིན་ནའང་རེད། ཡང་མ་གང་ལྟར་སྤྱིར་བཏང་གི་དེ་རེད་ང་ཚོ་ད་ད་ལྟ་ཕའི་གྷ་ཟ་ནང་ལ་ད་ཕྱིའི་རྒྱལ་ཁབ་དེ་རེད་ང་ཚོ་ད་ང་ཚོ་མི་སེར་ལག་འཁྱེར་ཁུར་རྒྱུ་མི་མང་པོ་ཞིག་ལྷག་ད་ཁོ་ཚོ་ད་ཉེན་གཡོལ་འགྲོ་ས་དེ་ལམ་པ་རེད་བ། འོ་དེ་ལ་ཡང་མདང་དགོང་ད་ཨི་ཟི་རལ་གྱི་ངོས་ནས་གཏོར་སྐྱོན་བཏང་ཤག་ལབ་ནི་དེ་འདྲའི་གནས་ཚུལ་དེ་འདྲ་ཅིག་ཡོང་དེ་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ཁ་ལོ་མི་མང་དཀྱུས་མ་འགྲོ་ས་གི་ལམ་པ་དེ་ད་གང་ལ་ཁོ་ཚོ་ཡི་སྒོ་ཕྱེ་བསྡད་པ་མེད་པའི་བཟོ་འདྲ་ཡང་དེ་འདྲ་གི་ད་རྣམ་འགྱུར་ད་ག་ད་ཅིག་ད་ཡོང་དེ་འདུག་བ། ཡང་དེ་ཡང་ཕྱོགས་གཞན་ཕྱོགས་གཞན་མ་ཞིག་ལྟ་བ་ན་ཡང་དེ་ཚོ་ཡང་དེ་ཁ་ལོ་ནོར་འཁྲུལ་ཤོར་བྱས་ཡང་གཏོར་སྐྱོན་ཡིན་ཡང་སྲིད་ཟིན་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ག་ད་ད་ལྟའི་ཆར་ཕེ་ཡང་ད་ང་ཚོ་ད་ས་ཁུལ་གྷ་ཟ་གི་ག་ད་ད་གནས་སྟངས་དེ་ད་རུང་རྦད་དེ་ད་ཛ་དྲག་པོ་གང་ལ་གང་ཛ་དྲག་པོ་ཞེ་པོ་ཞིག་གང་ལ་ཅིག་བསྡད་ཤག་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ང་ཚོ་ད་ ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཁོ་རང་གི་ངོས་ནས་ག་ད་ལྟ་གྷ་ཟ་གི་གནས་སྟངས་འདི་སྒང་ལ་ད་ང་ཚོ་ཉེན་བརྡ་གི་བཟོ་འདྲ་ད་དཔེ་འདི་འགོ་ནས་འགོ་ནས་ཧང་སང་མང་པོ་བཏང་ཚར། ད་དོ་བྱས་ན་གང་ལྟར་ཨི་ཟི་རལ་གྱི་ཐག་གཅོད་བྱེད་སྟངས་དང་ཡང་མིན་ན་ཨི་ཟི་རལ་གྱི་ཕེ་ནང་ལ་གང་ལྟར་ད་ཕེ་ཅིག་ཁོ་ཚོ་གི་ཅིག་འཆར་གཞི་བཏིང་གི་རེད་བ། འོ་དེ་གང་ལྟར་ད་འགྲིག་གི་མི་འདུག་མདོག་མདོག་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་གྷ་ཟ་ནང་ལ་ཡོད་རྒྱུ་གི་མི་མང་ཚོ་དཔེ་དེ་གང་མགྱོགས་མགྱོགས་ཉེན་གཡོལ་ལ་འགྲོ་ཡ་དང་ཡང་མིན་ན་ཁོ་ཚོ་གཅིག་བྱེད་དགོས་གཉིས་བྱེད་དགོས་ལ་ཉེ་དུ་གང་ལྟར་ཡོང་མི་སྲིད་པའི་སྐད་ཆ་དེ་རེད། ཡིན་ནའང་ཡང་མིན་ན་ཡོང་མི་སྲིད་གང་ལྟར་དེ་འདྲ་གི་ད་ང་ཚོ་འཆར་གཞི་འགྲོ་རེད་ཡ། ཉེ་དེ་འདྲ་གང་ལྟར་ད་ཕེ་ཉེན་བརྡ་བཟོ་འདྲ་མང་པོ་ཞེ་པོ་ཞིག་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཏང་རེད་བ། འོ་དེ་བཏང་ང་ནང་ད་གི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་གནས་སྟངས་དེ་གང་ལྟར་ཛ་དྲག་པོ་དེ་འདྲ་རོ་ཅིག་གང་ལྟར་དེ་རོ་ཅིག་ཆགས་བསྡད་ཤག་འོ། དེ་བཞིན་ཨ་ནི་ཡང་དེ་རུང་ད་དེ་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལ། ད་དེ་ད་ང་ཚོ་ད་སང་ཉིན་ད་ལྟ་ང་ཚོ་སྤྱི་ཟླ་10་པ་གི་ཚེས་18། གཟའ་ལྷག་པ་གི་ཉིན་དེ་ལ་ཡང་ད་ལྟ་ང་ཚོ་ཨ་རིའི་སྲིད་འཛིན་བྷའི་ཌེན་དེ་ད་ལྟ་ང་ཚོ་ད་ཨི་ཟི་རལ་གྱི་ནང་ལ་དེ་འདྲ་གི་ད་འཚམས་གཟིགས་ཅིག་ལ་གང་ལྟར་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འོ། ཨ་ནི་འདི་གི་འཚམས་གཟིགས་འགྲོ་ཡས་ཀྱི་ད་ང་ཚོ་དམིགས་ཡུལ་དེ་ཡང་གང་ལྟར་ད་ཨ་རིའི་ངོས་ནས་གང་ལྟར་ཕར་ཨི་ཟི་རལ་ལ་གང་ལྟར་ད་རྒྱབ་སྐྱོར་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་ཡོད་པའི་ད་གང་ལྟར་དེ་བསྟན་ཡས་ཀྱི་ཆེད་དུ་འགྲོ་ཡོད། ད་ནི་ད་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད། འོ། ད་ཡིན་ན་ཡང་ཕྱོགས་གཞན་མ་ཅིག་ལྟ་ཡི་སྐབས་སུ་ཡང་འདི་ག་རེ་ཟེར་ན་ཡང་ད་ལྟའི་ཆར་ད་ཨི་ཟི་རལ་གྱི་ད་ལྟ་གི་གཞུང་དེ་གི་ངོས་ནས་བྱེད་སྟངས་མང་པོ་ཞེ་པོ་ཅིག་ཚད་ལས་བརྒལ་གྱི་ཡོད་རེད། ཡང་མ་ཏིས་གང་ལྟར་ཁོ་ཁ་ལ་ཁ་ལ་ད་ཏིས་ཁྲིམས་དང་མ་མཐུན་འགྲོ་ཅིག་གང་ལྟར་བྱས་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་དེ་བྱས་དེ་སྒང་ལ་ད་ང་ཚོ་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་མཉམ་འབྲེལ་རྒྱལ་ཚོགས་རྒྱལ་ཁབ་མང་པོ་ཞེ་པོ་ཅིག་གང་ལྟར་ད་སྐྱོན་བརྗོད་བྱས་ཏེ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ད་ལྟའི་ཆར་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་གནས་ཚུལ་དབྱེ་ཞིབ་པ་ཨ་ནི་ད་ལྟ་ཇིའུ་མི་རིགས་ཁོ་རང་གི་གང་ལྟར་ད་མཁས་དབང་དང་མི་མང་པོ་ཞེ་པོ་ཅིག་གང་ལྟར་སྐྱོན་བརྗོད་བྱས་ཏེ་རེད་བ། འོ་དེ་འདྲའི་སྐབས་སུ་ད་ཡང་ཏིས་ད་ལྟ་ང་ཚོ་ད་ལྟ་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་མཁན་ད་ལྟ་ཨ་རི་ཁེ་ན་ཏིས་ཁོ་མ་ཕྱིན་ན་ཡང་ཏིས་ད་གང་ལྟར་མ་འགྲིག་མཁན་དེ་ཁོ་ཆགས་བསྡད་རེད་བ། འོ་དེ་འདྲའི་སྐབས་སུ་ཡང་ད་ལྟ་བྷའི་ཌེན་ད་ལྟ་སང་ཉིན་འགྲོ་ཡས་དེ་ཡང་དེའི་སྒང་ལ་ཡང་དེར་ད་གྲོས་བསྡུར་འགྲོ་རྒྱུ་བྱེད་བཞིན་འདུག་ཡང་ཕལ་ཆེར་འགྲོ་མི་རེད་བསམ། ད་དེ་རིང་ང་རང་གི་ད་ལྟ་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་བ། འོ་དེ་མ་གཏོགས་ཡིན་གཅིག་ཁ་ཅིག་ཡང་ད་གང་ལྟར་ད་ཁ་སང་ཚོ་དེ་ད་ལྟ་ཨ་རི་བས་དེ་ཨི་ཟི་རལ་ལ་ག་ད་རྒྱབ་སྐྱོར་ཞུ་ཡོད་བ་དེ་དེ་བསྟན་ཡ་ཆེད་དུ་བྷའི་ཌེན་འགྲོ་གི་དེར་ད་ངས་གས་མཐོང་མི་འདུག་བ། དེ་ག་རེ་ད་ད་ལི་ད་ང་ཚོ་ཧ་མ་སི་ངོས་ནས་ཚུར་ད་ལྟ་ཨི་ཟི་རལ་ལ་བཙན་འཛུལ་བྱས་ཚར་རེད། རྗེས་ད་ག་རང་ནས་ག་ད་ཨ་རི་གིས་ད་བྱེད་སྐད་ཚང་མ་བྱས་སོང་བ། མཚོན་ཆ་བཏང་སོང་། མཁའ་དམག་དེ་མཁའ་དམག་དང་མཚོ་དམག་གཉིས་ཆ་ད་དེ་ཨི་ཟི་རལ་གྱི་འགྲམ་ད་རང་བཏང་སོང་། ཨ་ནི་དེ་ཙམ་མ་ཡིན་པ་མཚོ་དམག་དེ་ཡང་བས་དེ་ཐེངས་མ་གཅིག་མ་ཡིན་པ་ཐེངས་མ་གཉིས་གསུམ་དེ་ར་ཅིག་བཏང་སོང་། ཨ་ནི་དེ་གི་རྗེས་ལ་ད་ལྟ་ཨ་རི་གི་བདེ་སྲུང་བཀའ་བློན་ལོ་ཡིད་ཨོ་སི་ཊིན་དེ་ཨི་ཟི་རལ་ལ་བཏང་སོང་། ཨ་ནི་དེ་མཉམ་དུ་ད་ལྟ་ཨན་ཊོ་ནི་བི་ལིན་ཁ་ཚ་དེ་ཨན་ཊོ་ནི་བི་ལིན་ཀེན་དེ་ནི་ད་ཨི་ཟི་རལ་ལ་ཐེངས་མ་གཉིས་བཏང་སོང་། འོ་བཏང་སོང་། འོ་དེ་ལས་ལྷག་པ་ད་ཅིག་གལ་སྲིད་ཁེ་ཡེ་གི་མ་རེད་སོང་། འོ་ད་ཡིན་ད་མེ་བ་ནས་ཡང་མགོ་ནས་བྷའི་ཌེན་འགྲོ་ཡི་སྐབས་སུ་100%་ད་ག་རེ་ཟེར་ང་ཚོ་དེ། ད་ལྟ་གི་ད་ལྟ་དེ་གྷ་ཟ་གི་དཀའ་ངལ་དེ་ག་འདྲ་སེལ་དགོས་འདུག་ལབ་མཁན་དེ་སྒང་ལ་100%་ད་ཕེ་གང་ལྟར་ད་ལམ་སྟོན་གྱི་བཟོ་འདྲ་བྱས་ཡིན་ན་རེད། ཡང་མ་དེའི་སྒང་ལ་གང་ལྟར་ཏིས་གང་ལྟར་ད་འགྱུར་བ་ཞིག་བཏང་ཡས་ཆེད་དུ་ཕལ་ཆེར་འགྲོ་མི་རེད་བསམ། ད་དེ་ང་རང་གི་ལྟ་སྟངས་ཅིག་ཡོང་བསྡད་འདུག་བ། ད་དེ་ཡང་དཔེར་ན་ཆ་ད་ལྟ་ང་ཚོ་ད་ལྟ་བྷའི་ཌེན་ཕར་མ་འགྲོ་སྔོན་ལ་ད་མདང་དགོང་ཐུག་པ་བྷའི་ཌེན་གྱིས་ནས་སྐད་ཆ་གལ་ཆེ་ག་འདྲ་ཞིག་བཤད་སོང་བ། ད་དེ་ཡང་གང་ལྟར་ཨི་ཟི་རལ་གྱིས་ནས་དེ་ལ་ད་ད་ལྟ་པེ་ལི་སི་ཐན་གྱི་ས་ཆ་མུ་མཐུད་ཟ་ཡ་དེ་གང་ལྟར་ནོར་གྱི་ཡོད་པའི་བཟོ་འདྲ་ཡིན་ནའང་རེད། ཡང་མིན་གང་ལྟར་དེ་ཙམ་མ་ཡིན་པ་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ས་ཁུལ་གྷ་ཟ་ཚང་མ་ཟ་ལ་ཉེ་ཟ་ཡ་ལ་ཉེ་དེ་ད་ང་ཚོ་དབྱིན་ཇི་སྐད་དང་མ་སོང་ན་བིག་མི་སི་ཊེག་རེད་ལོ། ཧང་སང་ནོར་འཁྲུལ་ཞིག་རེད་ཟེར་དེ་འདྲའི་སྐད་ཆ་ཞིག་བྷའི་ཌེན་མདང་དགོང་ཐོག་བཤད་སོང་བ། འོ་དེ་བཤད་པ་ནང་ད་གི་ད་ད་ལྟའི་ཆར་འགྲོ་ཡི་སྐབས་སུ་100%་དེའི་སྒང་ལ་གང་ལྟར་ད་གྲོས་བསྡུར་ཅིག་བྱས་ཡིན་པ་དེ་གསལ་བོ་གསལ་རྐྱང་རེད། ད་དུང་བཤད་ན་གང་ལྟར་ད་ལྟའི་ཆར་ལ་ཨི་ཟི་རལ་གྱི་ངོས་ནས་གང་ལྟར་གྷ་ཟ་གི་ནང་ལ་ཡོད་རྒྱུ་གི་མི་མང་དཀྱུས་མ་དང་ཉོན་མི་རྒྱུ་ཚང་མ་ལ་བསམ་བློ་མ་བཏང་བས་དེ། ནག་ཐོམ་ཐོམ་དེ་ན་དམག་རྒྱག་པ་ན་ཨ་ནི་དེའི་གང་ལྟར་འབྲས་བུ་དེ་ཡག་པོ་ཡོང་གི་མེད་པ་དེ་ད་ཚང་མ་ཧ་གོ་ཡ་རེད་བ། ཨ་ནི་དེ་འབྲས་བུ་དེ་ཡག་པོ་མ་ཡོང་ན་ཨི་ཟི་རལ་ཙམ་མ་ཡིན་པ་ཨ་ནི་ཨ་རི་ལ་གོ་ག་ད་ཕྱོགས་གཞན་མ་གྱོང་རོགས་ཡོད་རེད་བ། འོ་དེ་གྱོང་དེ་མ་རག་ཆེད་དུ་ཕལ་ཆེར་འགྲོ་གི་མེད་རེད་བསམ། ད་དེ་ང་རང་གི་ལྟ་སྟངས་ཅིག་རེད་ཤག་རེད་བ། ད་དེ་ཡང་ཅི་ད་དེའི་སྒང་ལ་དཔེར་ན་ད་དེ་གནས་ཚུལ་དབྱེ་ཞིབ་པ་དེ་ཚོ་ངོས་ནས་ཁོང་ཚོས་དཔེ་ཆ་ག་རེ་བྲིས་ལ་ཟེར། ད་དེ་ད་ལས་དེ་ད་ང་ཚོ་ཧ་མ་སི་ངོས་ནས་ཚུར་དེ་ད་ཨི་ཟི་རལ་ལ་ད་བཙན་ག་ད་བསམ་ཡུལ་ལས་འདས་པའི་བཙན་འཛུལ་བྱས་དེ་གི་སྒང་ལ་ཕར་ཁས་ལེན་ལོག་སྟངས་དེ་ལོག་མ་ཤེས་ཡོད་ན་ཨ་ནི་མཐའ་མ་དཀའ་ངལ་དེ་ཨ་ནི་ཨི་ཟི་རལ་རང་ལ་འཕྲད་ཀྱི་རེད་ལབ། ད་དེ་དཔེར་ན་དེ་ཁོ་ཚོ་གི་དཔེ་ཆ་དེ་ག་རེ་བྱས་རེད་ཟེར། ད་དེ་ཟེར་ན་སྔོན་མ་དེ་ད་ང་ཚོ་2001་གི་ལོ་ལ་དེ་ད་འཇིགས་སྐུལ་རིང་ལུགས་པའི་ངོས་ནས་དེར་ཨ་རི་ཡི་དེ་ད་ང་ཚོ་ཚོང་གི་ལྟེ་གནས་ཐོག་བརྩེགས་ཁང་ཆེན་གཉིས་གཏོར་བ། འོ་དེ་གཏོར་ཚར་རིགས་རྗེས་ལ་ཨ་ནི་ཨ་རི་གི་ནས་ཕར་ཁས་ལེན་དེ་རྦད་དེ་བསམ་ཡུལ་ལས་འདས་པའི་ཁས་ལེན་རྦད་དེ་ཁས་ལེན་དེ་ཚད་ལས་བརྒལ་བའི་ཁས་ལེན་ཅིག་ལོག་རེད་བ། ད་ཅི་ད་འདི་ཁས་ལེན་བྱས་ན་ཚོ་ལོག་གས་དེར་ཡར་མར་དེ་ན་རྦད་དེ་ཞེ་བོ་ཅིག་འགྲོ་དེ་ཡིན་ན་མཐའ་མ་དེ་ལ། གལ་འབྲས་བུ་གལ་དེ་མ་སོང་། ཨ་རི་ལ་ད་དོ་བཤད་ན་ཕན་ནི་ཨབ་གྷ་ནི་སི་ཐན་འགྲོ་རྒྱུ་ཏཱ་ལི་བན་པིན་ལ་རེད། ཡིན་ན་ད་ལྟ་ཏཱ་ལི་བན་རེད་དོ། གང་ལྟར་ད་ག་རེ་བྱས་ན་མ་ཨ་རི་ཁོ་རང་ས་མ་ནང་དེ་གི་དམངས་གཙོ་རྒྱལ་ཁབ་ཅིག་གལ་བཙུགས་མི་འདུག་ཏཱ་ལི་བན་སླེབས་ཚར་འདུག་ཨོ་ཨ་ནི་དེའི་རྗེས་ལ་ཨི་རག་ནང་ནས་ས་དམ་ཧུ་སེན་པིན་ཡིན་ལ་རེད། ཨ་ནི་ས་དམ་ཧུ་སེན་པིན་ཟེར་རྗེས་ལ་མཐའ་མ་དེ་ལ་ཨི་རག་ད་ལྟ་གི་གཞུང་དེ་ནི་ཨ་རི་ཁོ་རང་ལ་ངོ་རྒོལ་བྱས་ནས་དེ་ལ་ལྡོག་སྟེ་དེའི་ཁེ་བཟང་དེ་ཨི་རན་ལ་གཅིག་པ་གཅིག་རྐྱང་སི་རི་ཡ་ད་ག་རང་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མཐའ་མ་གང་ལྟར། ཁེ་བཟང་ག་ལ་ད་གྱོང་དེ་གང་ལྟར་ཨ་རི་ལག་དེ་ད་དཔེར་ན་ད་གྱོང་དེ་རག་གི་ཡོད། དཔེར་ན་ད་ང་ཚོ་ད་ལྟའི་ཆ་ལ་ད་ང་ཚོ་ཁ་ཆེ་ལུང་པ་ན་ཆ་བཞག་ན་ད་ཨ་རི་དང་ཨི་ཟི་རལ་གྱི་དགྲ་དགྲ་ནག་དེ་ཨི་རན་རེད་བ། ཨི་རན་ཡིན་གྱིན་ཡིན་གྱིན་ལ་གང་ལྟར་ད་ ཨ་རི་གི་བྱེད་སྟངས་མང་པོ་ནོར་བྱས་གང་ལྟར་ཁ་ཆེ་ལུང་པ་རེད་སྐྱོ་གོ་རྒྱལ་ཁབ་སི་རི་ཡ་དང་ཨི་རག་ཚང་མ་ཨི་རན་ལ་དགའ་བོ་བྱེད་མཁན་དེ་འདྲ་བྱུང་འདུག་ལེ་རེད་བ། འོ་དུ་ཚང་མ་ཨ་རི་གི་ནོར་རེད་བ། འོ་དེ་ནང་ལྟར་གི་ཨ་ནི་ད་ལྟའི་ཆ་ལ་ད་ཨི་ཟི་རལ་གི་ངོས་ནས་རྦད་དེ་ད་རྦད་དེ་ཚོར་བ་ཁོ་རང་སྒང་ལ་འགྲོ་བྱས་ཨ་ནི་རྦད་དེ་ཧ་མ་སི་རྩ་མེད་བཟོ་གི་དེ་འདྲ་ཆ་གི་སྟེང་བྱས་གྷ་ཟ་ནང་བཙན་འཛུལ་ཤོག་ན་ཨ་ནི་དེ་གི་གྱོང་རག་ཡ་ཉེན་ཁ་ཡོད་ལ་རེད་བ། འོ་དེ་རེད་འདུག་དེ་དེ་ངས་གནས་ཚུལ་བསམ་བློ་གཏོང་བྱས་ད་གང་ལྟར་ཕིའི་ནང་ལ་མ་འོངས་པ་དཀའ་ངལ་ཅིག་མ་ཡོང་ག་འདྲ་བྱེད་འོ་འདུག་རྡོག་རྡོག་ཡིན་ན་ལས་མ་ག་དེ་འདྲས་ག་འདྲ་ཕའི་ས་མཚམས་སུ་ར་ཅིག་ག་འདྲ་འདྲ་བཟོ་འོ་འདུག་དེ་འདྲས་ཅིག་ཕའི་ཆ་ཤི་མ་འདུག་ཚང་མ་བཙན་འཛུལ་བྱས་ན་འགྲིག་གི་མ་རེད་ལབ་ནི་དེ་འདྲས་ཀྱི་ད་འགྲིག་གི་མ་རེད་རྡོག་རྡོག་ཡིན་ན་ཡང་ཡང་མ་ན་དེ་ཆ་ནས་གང་དཀའ་ངལ་ཞེ་པོ་འཕྲད་ཉེན་ལ་དེ་རིང་གི་བསམ་ཚུལ་དང་ད་ལྟའི་ཆ་ལ་ད་གནས་ཚུལ་ཡོད་ཤེས་པ་དེ་སླེབས་རེད་བ། འོ་དེ་སླེབས་པ་ནང་ལྟར་གྱི་ད་ལྟའི་ཆ་ལ་གང་ལྟར་ད་ཨ་རི་གི་ངོས་ནས་ད་གང་ལྟར་དེ་འདྲ་མ་ཡོང་ཆེད་དུ་ཕལ་ཆེར་འགྲོ་གི་མེད་རེད་བསམ། ད་དེ་ང་རང་གི་ལྟ་སྟངས་རེད་བ། ད་ཡིན་ན་ངའི་གནས་ཚུལ་ད་ལྟ་བའི་ཌེན་སང་ཉིན་ཕེབས་སླེབས་བྱས་ཨ་ནི་ག་རེ་ད་ཁོ་ཚོ་བགྲོ་གླེང་ག་རེ་བྱེད་འདུག་ཡང་ཁོ་ཚོ་གྲོས་བསྡུར་ག་ཞུ་ད་དེ་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་རེད་ཟེར་ད་དེ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ང་ཚོ་ཧ་མ་སི་ལབ་མཁན་དེ་ཏག་ཏག་བཟོ་འདུག་ལབ་མཁན་དེ་གང་ལ་ད་ལྟ་ད་ཨི་ཟི་རལ་ཙམ་མ་ཡིན་པ་གང་ལྟར་ཨ་རི་ཁེངས་ནས་གང་ལྟར་ལྟ་སྟངས་ད་རང་གང་ལྟར་ད་རྦད་དེ་རྩ་མེད་བཟོ་འདུག་ལབ་མཁན་དེ་ལྟ་སྟངས་ད་རང་རེད། དེ་ཡིན་ན་རྦད་དེ་རྩ་མེད་བཟོ་ཡ་ལབ་མཁན་དེ་འདྲ་ཡོང་སྲིད་ཡ་ཁོ་རང་ཡིན་ད་ཡ་མ་ད་དེ་གི་ཅིག་ད་ཉམས་མྱོང་དེ་ཡག་ཤོས་ཨ་རི་ཁོ་རང་ལ་ཡ་རོ། ད་ལྟ་ཨ་རི་གི་འཇིགས་སྐུལ་རིང་ལུགས་པ་རྩ་མེད་བཟོ་ཡ་རྦད་དེ་མཐོང་ཡ་ཁོ་རང་མེད་པ་བཟོ་ཡ་ལབ་མཁན་དེ་སྔོན་མ་འཆར་གཞི་མང་པོ་བཏིང་ར། ཨི་རག་ནང་ལ་རྦད་དེ་ཐབས་ཇུས་རྦད་དེ། འདྲ་མ་འདྲ་དམག་དཔོན་ཁོ་རང་ཐེངས་མ་གཉིས་སུ་འགྱུར་བ་བཏང་དགོས་བྱུང་། ཨ་ནི་གཅིག་པ་གཅིག་རྐྱང་ཨབ་གྷ་ནི་སི་ཐན་ད་རང་ད་གང་ཏཱ་ལི་བན་བརླག་གི་ཡ་མ་རེད་བ། ཨ་ནི་ཐབས་ཇུས་གཅིག་བཏང་ཡང་ཐབས་ཇུས་དེ་མ་རེད་ཡང་གོ་ཐབས་ཇུས་གཅིག་ཡང་དམག་དཔོན་གཅིག་གསར་པ་བརྗེ་པོ་མང་པོ་འགྱུར་བ། འོ་དེ་འདྲ་སོང་ཙང་ཨ་ནི་ཚང་མ་མེད་པ་བཟོ་མཁན་དེ་ཁོ་ཨ་རི་བཟོ་ཐུབ་མེད་པ་དེ་ཁོ་རང་ཨ་རི་ལ་གང་ལྟར་འགོ་ཚུགས་ཡོད་རེད་བ། འོ་དེ་འདྲའི་གི་ད་གནད་འགག་ཅིག་སྐབས་སུ་གང་ལྟར་ད་ཨ་རི་དང་ཨི་ཟི་རལ་གཉིས་ཆ་གི་དམིགས་ཡུལ་དེ་ཧ་མ་སི་མེད་པ་བཟོ་ཡ་ཡིན་ན་རྦད་དེ་རྩ་མེད་བཟོ་ཡ་ལབ་མཁན་དེ་ཁོ་ཡོང་གི་མེད་པ་དེ་ཧ་གོ་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཡང་ཐབས་ཇུས་དེ་ཡང་ཕལ་ཆེར་ཏོག་ཙམ་ལོགས་ཀ་ཅིག་ཕལ་ཆེར་ད་ཅིག་གཏིང་སྲིད་བསམ་རེད་བ། ཨ་ནི་དེ་མིན་དཔེར་ན་ཆ་བཞག་ན་ང་ཚོ་ཧ་མ་སི་ལབ་མཁན་དེ་རྦད་དེ་རྩ་མེད་བཟོ་ཡ་ཁག་པོ་རེད། ད་ཧ་མ་སི་ལབ་མཁན་གྱི་དེ་ཚོགས་པ་དེ་སྟངས་འཛིན་བྱེད་མཁན་འགོ་ཁྲིད་ཏོག་ཙམ་མཐོ་རིམ་གྱི་དཔོན་རིགས་མང་ཆེ་བ་ཞིག་ཕྱིའི་རྒྱལ་ཁབ་ལ་བསྡད་ཡོད་རེད། ད་དཔེར་ན་ད་ང་ཚོ་འགོ་ཁྲིད་གལ་ཆེ་ཤོས་དེ་འདྲ་གཅིག་དེ་འདྲ་ཀ་ཏར་ནང་ལ་ཡོད་རེད་བ། ད་དེང་སང་ཁོ་རང་ད་ཤུགས་ཆེ་བོ་ཐོན་བྱས་ཁོ་གསར་ཁང་ནང་ལ་གསར་ཁང་ཚོ་མང་པོ་ཞིག་ཁོ་སྐད་ཆ་བཤད་རེད་བ། འོ་དེ་ཀ་ཏར་འདི་རེད་བ། འོ་དེ་འདྲ་སོང་ཙང་གྷ་ཟ་ཚང་མ་ཏག་ཏག་ཟེར་ན་དེ་ན་དུང་མི་གཞན་ཚོ་མང་ཆེ་བ་ཕྱི་ལོགས་ལ་བསྡད་འདུག་ཕྱི་རྒྱལ་རེད་བ། འོ་དེ་འདྲ་སོང་ཡང་ཁོ་ཚོ་འགོ་ནས་ཚོགས་པ་དེ་བཙུགས་སྲིད་རེད་བ། འོ་དེ་འདྲ་གནས་སྟངས་ཤིག་སྐབས་སུ་ད་ལྟ་ང་ཚོ་ཨི་ཟི་རལ་གྱི་བྱེད་སྟངས་དེ་ཏིག་འགྲིག་གི་ཡོད་མ་རེད་ལབ་མཁན་དེ་འདྲ་ག་འདྲ་ད་ཕའི་བསམ་ཚུལ་ཡོང་བའི་སྐབས་སུ་ཨ་ནི་བའི་ཌེན་འགྲོ་ཡ་དེ་ཡང་གནད་འགག་དེ་འདྲ་རོ་ཞིག་མེད་ནས་བསམ། ད་དེ་འདྲ་ད་ཅིག་ང་རང་ལྟ་སྟངས་ཡོད་རེད་བ། འོ་དེ་འདྲ་སོང་ད་དེ་གང་ལྟར་ཏིག་སང་ངས་ཁྲིད་ནས་འགྲོ་དེ་འདྲ་འགྲོ་ཅིག་གང་ལྟར་མ་ཅིག་ད་ཅིག་ཤོར་སོང་འོ། དེ་བཞིན་ཨ་ནི་ཡང་དེ་མཉམ་དུ་ང་ཚོ་ད་དེ་ཡང་གནས་ཚུལ་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་10པ་དེ་ན་ཚེས་16དེ་ཚོ་ནང་ལ་ཡང་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ད་དེ་འདྲའི་ང་ཚོ་ག་ད་ཚོགས་འདུ་རོ་གལ་ཆེ་བོ་ཞིག་ག་ད་ཚོགས་ཡོད་རེད་བ། འོ་དེའི་ཚོགས་འདུ་ནང་ལ་ད་ང་ཚོ་ར་ཤི་ཡའི་ངོས་ནས་དེ་རིང་གི་ད་གྲོས་འཆར་གལ་ཆེ་བོ་གཉིས་ཤིག་ཁུར་ཡོད་རེད་བ། ཨ་ནི་དེ་གི་གྲོས་འཆར་གཉིས་དེ་ག་རེ་ཟེར་ན་ད་ང་ཚོ་ད་ཨི་ཟི་རལ་དང་ད་ཧ་མ་སི་གཉིས་དཀའ་ངལ་དེ་ད་སེལ་ཡ་རེད་བ། ད་དེ་དཀའ་ངལ་དེ་སེལ་གྱི་དམིགས་ཡུལ་དེ་ཡང་ག་ད་ད་ལྟའི་ཆ་ལ་དཔེར་ན་ད་ང་ཚོ་གྷ་ཟ་གི་ནང་ལ་ག་ད་མི་མང་དཀྱུས་མ་མང་པོ་ཞེ་པོ་ཞིག་ག་ད་ད་དཔེ་ག་ད་ད་ཛ་དྲག་གི་ག་ད་མྱངས་བསྡད་རེད་བ། འོ་དེ་ཚོ་དཀའ་ངལ་སེལ་ཆེད་དུ་ཨ་ནི་དེ་འདྲའི་ག་ད་ད་གྲོས་འཆར་གལ་ཆེ་བོ་གཉིས་ཁུར་ཡོད་རེད་བ། ཡིན་ན་དེ་གི་གྲོས་འཆར་གལ་གཉིས་དེ་མཐའ་མ་དེ་ལ་ག་ད་ཕི་ནང་ལ་ག་ད་ཁྲིམས་དང་མ་སོང་ན་བཟོ་ཐུབ་ཡོད་མེད་དེ་གང་ལྟར་ལམ་ལྷོང་བྱུང་ཡོད་མ་རེད། ད་དེ་ལམ་ལྷོང་ག་འདྲ་བྱུང་ཡོད་མེད་ལབ་ན་ད་གང་ལྟར་རྒྱལ་ཁབ་ག་ལ་གང་འཚམ་གྱི་དེ་ལ་ད་རྒྱབ་སྐྱོར་བྱས་ཡོད་མ་རེད་བ། ད་དཔེར་ན་དང་པོ་དེ་ལ་རྒྱབ་སྐྱོར་དང་པོ་དེ་ལ་རྒྱབ་སྐྱོར་སུ་བྱས་ཟེར་ན་ད་དེ་དང་པོ་ད་ང་ཚོ་གི་ད་རྒྱ་ནག་གི་གང་ལྟར་ད་གྲོགས་པོ་ཡག་ཤོས་རྒྱ་ནག་བྱས་ག་ཚ་དེ་ར་ཤི་ཡའི་གྲོགས་པོ་ཡག་ཤོས་རྒྱ་ནག་གི་ད་བྱས་ཡིན་པ་རེད་བ། འོ་དེ་འདྲ་སོང་ད་དང་པོ་དེ་ལ་དེ་རྒྱབ་སྐྱོར་བྱེད་མཁན་ཅིག་རྒྱ་ནག་ཨ་ནི་ད་ལྟ་ང་ཚོ་UAE་ལབ་མཁན་ད་དུ་བེ་ཡོད་བ། ཨ་ནི་དེའི་རྒྱལ་ཁབ་དེ་རྒྱབ་སྐྱོར་བྱས། ཨ་ནི་དེ་མཉམ་དུ་ད་མོ་ཟམ་བི་དང་ད་རྒྱལ་ཁབ་ག་ལ་གང་འཚམ་ཅིག་ད་དེ་འགྲིག་གི་རེད་ཟེར་རྒྱབ་སྐྱོར་བྱས་རེད་བ། ཡིན་ན་དེ་ལ་ངོ་རྒོལ་སུ་སུ་བྱས་ལབ་ན་ད་ལྟ་དང་པོ་དེ་ལ་ཨ་རི། ཨ་ནི་དབྱིན་ཇི། ཇར་པན། ཧྥ་རན་སི་རེད་བ། འོ་ཁོང་ཚོ་གིས་ན་ད་དེ་ལ་ངོ་རྒོལ་བྱས་རེད་བ། ཨ་ནི་ད་དེ་ངོ་རྒོལ་བྱས་ཡིན་ན་ཁོང་ཚོས་ད་ཕའི་རྒྱུ་མཚན་འདྲ་བོ་དེ་ག་རེ་སྤྲད་འདུག་ལབ་ན་ད་དེ་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ར་ཤི་ཡ་འདྲ་བོ་ཞིག་ལ་དེ་འདྲ་གྲོས་འཆར་འཁུར་དགོས་ཡ་ད་འཁུར་ཐུབ་པའི་དེ་རིགས་ཀྱི་ཐོབ་ཐང་གང་ཡང་མི་འདུག་ལ། ཐོབ་ཐང་ག་རེ་བྱས་ཡ་མ་ལ་ཟེར་ན་ད་གང་ལྟར་ད་ལས་དེ་ད་ཧ་མ་སི་ངན་དེ་རིགས་ཨི་ཟི་རལ་ལ་གང་ལྟར་བཙན་འཛུལ་ཞེ་དྲག་སོགས་ཞེ་པོ་བྱས་རེད་བ། འོ་དེ་བཙན་འཛུལ་བྱས་དེ་གི་ད་གང་ལྟར་བྱེད་སྟངས་དེ་ལ་གཞིགས་བྱས་ནས་ད་ལྟ་གང་ལྟར་ར་ཤི་ཡའི་ངོས་ནས་ཧ་མ་སི་ལབ་མཁན་དེ་ལ་སྐྱོན་བརྗོད་ཚིག་གཅིག་བྱས་མ་སོང་ལ། ད་ཅི་དང་བྱས་ཁོ་རང་མ་སོང་། ད་དུང་གང་ལྟར་ཚང་མ་ཨི་ཟི་རལ་ལ་ནོར་འདུག་ད་གང་ལྟར་དེ་འདྲའི་གང་ལྟར་ཕེ་དེ་བཤད་འདྲ་མ་རེད་མ་གཏོགས་པ་དེ་ཧ་མ་སི་ནོར་ར་དང་ཡང་མིན་ན་ཧ་མ་སི་འཇིགས་སྐུལ་ལོ་འདྲེ་རྡོག་རྡོག་དེ་གས་ཁུ་ལབ་མ་སོང་ཨ་ལབ་མ་སོང་ཨ། འོ་དེ་སྐྱོན་བརྗོད་མ་བྱས་པ་ལ་བརྟེན་བྱས་ཨ་ནི་གང་ལྟར་ར་ཤི་ཡ་དེ་རིགས་ཀྱི་གྲོས་འཆར་ཅིག་ཁུར་ཡ་ཐོབ་ཐང་གས་མི་འདུག་ལ་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་གང་ལྟར་རྒྱལ་ཁབ་དེ་ཚོས་གང་ལྟར་ད་རྒྱབ་སྐྱོར་མ་བྱས་པ་ལ་བརྟེན་བྱས་ཨ་ནི་ད་འདི་གང་ལྟར་གྲོས་འཆར་དེ་མདང་དགོང་གང་ལྟར་ཅིག་འགྲོ་ཐུབ་མི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་ལྟར་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལབ་མཁན་དེ་ལས་ཀ་གང་འདྲ་བྱེད་མི་རེད། ངས་ད་ལྟ་བརྙན་ཐུང་མང་པོ་ནང་བཤད་པ་ནང་ལྟར་གྱི་གང་ལྟར་ད་དེ་རེད། གང་ལྟར་དེ་ད་ངའི་གནས་ཚུལ་གང་ལྟར་དེ་བྱེད་ཡི་མ་རེད། གང་ལྟར་ད་མི་མང་དཀྱུས་མ་དང་གང་ལྟར་མི་མང་གི་གང་ལྟར་དཀའ་ངལ་ཡོད་རྒྱུ་ལས་ཀ་བྱེད་ཁག་པོ་ཆགས་རེད་བ། དེ་ལས་ལྡོག་སྟེ་གང་ལྟར་སོ་སོ་རང་གི་དགོས་མཁོ་དང་སོ་སོ་རང་གི་དེ་རེད་ད་དམིགས་ཡུལ་ཞིག་མི་འདུག་ཁོ་ལས་ཀ་བྱེད་དེ་ཁག་པོ་ཆགས་བསྡད་རེད་བ། འོ་དེ་ནང་ལྟར་གང་ལྟར་ད་ད་གོང་དུ་གང་ལྟར་ད་དེ་ཏིག་སི་འགྲོ་ཡ་འགྲོ་དེ་གང་ལྟར་ཁག་པོ་རེད་བ། གང་ལྟར་ཅིག་ཆགས་བསྡད་ཤག་རེད་བ། དེ་བཞིན་ད་དེ་ཡིན་ཙང་ང་ཚོ་ད་ཡང་ད་ཡང་གནས་ཚུལ་གལ་ཆེ་བ་ཞིག་ང་ཚོ་ག་རེ་གོ་སྲིད་འདུག་ལ། ད་དེ་ཆ་ཡང་ད་ང་ཚོ་ད་ཨི་སི་རལ་དེ་ད་ང་ཚོ་ད་ཧ་མ་སི་མཉམ་དུ་འཛིང་མཁན་ཙམ་མ་ཡིན་པ་ད་དེ་ཆ་ད་དེ་ལེ་བྷ་ནན་ལ་ཡོད་ད་ཧེ་སི་བྷོ་ལ་ཡང་མཉམ་དུ་ཡ་ད་དམག་ཤོར་ཡ་ཉེན་ཁ་ད་དེ་ཆ་སླེབས་བསྡད་ཀྱི་རེད་བ། ད་དེ་དཔེར་ན་བྱས་ན་ད་ཁ་སང་དུ་ད་ང་ཚོ་ད་དེ་ཧ་མ་སི་དང་ད་ཨི་སི་རལ་གྱི་ད་རྙོག་དྲ་དེ་བྱུང་ཚར་རྗེས་ལ་ད་ཧེ་སི་བྷོ་ལ་གིས་ནི་དེ་རེད་ད་ཨི་སི་རལ་གྱི་དེ་རེད་ད་ང་ཚོ་ད་ལྷོ་ཕྱོགས་སུ་ལ་གང་ལྟར་ད་ཁོ་ཚོ་གི་གཏོར་སྐྱོན་སོགས་ལ་ག་ལ་གང་འཚམ་ད་མེ་ཤུགས་འཕུར་མདའ་སོགས་ལ་ག་ལ་གང་འཚམ་ཅིག་གཡུགས་སོང་ངོ་། ཨ་ནི་དེ་གི་རྗེས་ལ་གང་ལྟར་ད་དམག་མི་ཕར་ལ་ཡང་དེ་རེད་འཛིང་རེས་སོགས་ཅིག་ཁ་སང་ཐོག་ཅིག་ཐེབས་སོང་ང་། འོ་དེ་གི་རྗེས་ནས་ཡང་མདང་དགོང་དང་སྒོ་ནས་ཡང་དེ་ད་ང་ཚོ་ཧེ་སི་བྷོ་ལ་ལབ་མཁན་གྱི་དམག་མི་ཚོགས་པ་དེ་གི་ནས་ཡང་དེ་རེད་ཨི་ཟི་རལ་གྱི་ཊེང་ལ་དེ་འདྲ་ཡང་ཕེ་ད་ང་ཚོ་ཡང་མེ་ཤུགས་འཕུར་མདའ་དེ་ར་བཞེས་ཡོད་དེ་ག་ད་ཕེ་ད་གནས་ཚུལ་དེ་ར་ཐོན་གྱི་འདུག་འོ་ནི་དེ་པ་ཙམ་མ་ཟད་དེ་ད་གནས་ཚུལ་དེ་ངའི་གནས་ཚུལ་རེད་དེ་འདྲའི་ཁས་ལེན་ཡང་དེ་ད་ང་ཚོ་ད་ཨི་ཟི་རལ་གྱི་ནས་བྱེད་རོགས་ཅིག་ཆགས་བསྡད་ཤག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ལ་གང་ལྟར་ད་ཨི་ཟི་རལ་འགྲོ་ཆ་བཞག་ན་ད་གལ་སྲིད་ལམ་ལྷོང་མ་བྱུང་བ་ན་ཡང་དམག་དང་མ་སོང་གང་ལྟར་ཕྱོགས་གཉིས་ལ་ཕྱོགས་གཉིས་ཡང་མིན་ཕྱོགས་གསུམ་ལ་རྒྱག་ཐུབ་རྒྱག་གི་དེ་རིང་ག་ད་ཉེན་ཁ་དེ་ད་ལྟའི་ཆ་ལ་ཡོང་བ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་དེ་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ད་ཨི་རན་ཁོ་རང་གིས་ནས་ད་མདང་དགོང་ད་བའི་ཉེན་བརྡ་ཞེ་པོ་སྤྲད་འདུག་ཉེན་བརྡ་ག་རེ་སྤྲད་འདུག་ལབ་ན་ཨ་ནི་གལ་སྲིད་ཨི་ཟི་རལ་གྱི་ངོས་ནས་གྷ་ཟ་བཙན་འཛུལ་བྱས་སོང་ར་ཡིན་ནའང་རེད་ག་ད་གྷ་ཟ་ཚང་མ་འདྲ་བོ་ཟ་བ་ཡིན་ན་ཨ་ནི་དེ་གི་ཐད་ནས་གང་ལྟར་ད་དམག་དེ་རྦད་དེ་རྒྱ་ཆེ་རུ་འགྲོ་ཐུབ་ཀྱི་རྒྱ་ཆེ་རུ་འགྲོ་གི་མ་རེད་ལབ་མཁན་དེ་གང་ལྟར་དེ་འདྲའི་གང་ལྟར་ཨི་རན་གྱིས་ནས་དེ་འདྲའི་གང་ལྟར་ཕེ་ཁ་ལོ་དེ་ཁས་ལེན་སོ་ཁས་ཆོད་ཐུབ་ས་མ་རེད་མདོག་མདོག་ཅིག་སྐད་ཆ་བཤད་རེད། འོ་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཨི་ཟི་རལ་གྱི་ངོས་ནས་མུ་མཐུད་ད་ལྟ་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད་ན་ང་ཚོ་པེ་ལེ་སི་ཐན་གྱི་མི་མང་དཀྱིལ་མ་ལ་བརྙས་བཅོས་སོ་བཏང་ཡིན་ན་ཨ་ནི་ད་གང་ལྟར་ཨི་རན་གྱི་ངོས་ནས་དེ་རེད་ད་ཧེ་སི་བྷོ་ལ་དེ་ཚོ་གང་ལྟར་བེད་སྤྱོད་བྱས་བྱས་ཨ་ནི་བས་དེ་ད་གང་ལྟར་དཀའ་ངལ་སྤྲད་ཀྱི་འདུག་དེ་རེད་གང་ལྟར་ཕེ་ད་ཉེན་བརྡ་སྤྲད་སོང་ང་། འོ་དེ་སྤྲད་པ་ནང་ལྟར་གྱི་གང་ལྟར་ད་ཡང་ད་དེ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་གྷ་ཟ་བཙན་འཛུལ་བྱས་ཏེ་གང་ལྟར་ཧ་མ་སི་ཏག་ཏག་བཟོ་ཡ་དེ་གང་ལྟར་ད་མཚམས་ཞོག་ག་དེ་ཏིག་ད་སང་ཉིན་བའི་ཌེན་འགྲོ་ནས་མཚམས་བཞག་ན་མ་གཏོགས་གཞན་མ་ཏིག་ཁག་པོ་ཆགས་བསྡད་འདུག་བ། འོ་དེ་འདྲའི་སྐབས་སུ་100%གང་ལྟར་ཨི་རན་གྱིས་ཧེ་སི་བྷོ་ལ་བེད་སྤྱོད་བཏང་བྱས་ད་ཚུར་གང་ལྟར་དཀའ་ངལ་སྤྲད་དེ་ཉེན་ཁ་དེ་ཅིག་སླེབས་བསྡད་འདུག་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ཨི་ཟི་རལ་ལ་གང་ལྟར་ད་དམག་དང་མ་སོང་ན་གང་ལྟར་ད་གང་ལྟར་དམག་ས་དང་མ་སོང་ན་གང་ལྟར་ད་གཉིས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་བ། དེ་ཆ་ཨ་ནི་ད་དེ་མཉམ་དུ་ཡང་ང་དེ་ད་དེ་ད་དེ་རིང་བརྙན་ཐུང་འདི་ལ་གལ་ཆེ་བོ་ཞིག་ག་རེ་ལབ་སྙིང་བྲོ་སོང་ལ་ད་དེ་ད་ངས་ད་དེང་སང་ད་ང་ཚོ་ཨི་ཟི་རལ་དང་ད་ཧ་མ་སི་དཀའ་ངལ་དེ་བྱུང་ཚར་རྗེས་ལ་ད་ངས་ལེ་བྷ་ནན་ལ་ཡོད་རྒྱུ་ད་ཧེ་སི་བྷོ་ལ་ཧེ་སི་བྷོ་ལ་ཉེ་དེ་ལ་སྐད་ཆ་མང་པོ་ཞེ་པོ་བཤད་ཀྱི་ད་དེ་གང་ལྟར་དམག་མི་ཚོགས་པ་རེད་བ། འོ་དེ་འདྲ་སོང་ད་ངས་བརྙན་ཐུང་ཟིན་ཉན་ཁ་ཤས་ངས་ནས་ཧེ་སི་བྷོ་ལ་ལབ་མཁན་ཡང་དམག་མི་ཚོགས་པ་དེ་ཡང་སྙིང་སུ་རེད། ཨ་ནི་ཁོ་ཚོ་དང་ད་ལྟ་ཧ་མ་སི་ལབ་མཁན་དེ་འབྲེལ་བ་ག་རེ་ཡོད་རེད། ཡང་མིན་ད་ལྟ་ཁོ་ཚོ་དང་ད་ལྟ་ཨི་རན་གཉིས་བར་ལ་འབྲེལ་བ་ག་རེ་ཡོད་རེད། དེ་འདྲའི་གང་ལྟར་ད་ཅིག་སྐད་ཆ་དྲི་མཁན་འདྲ་བོ་ཅིག་བྱུང་སོང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐོར་ལ་ཡང་ངས་ཐུང་ཐུང་ཅིག་བཤད་ན་བསམ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་གལ་སྲིད་ད་དམག་དེ་ཤུགས་ཆེ་རུ་ཛ་དྲག་འགྲོ་ན་དེ་སྐབས་སུ་100%ཧེ་སི་བྷོ་ལ་ཚོ་དེའི་ནང་འཛུལ་བའི་ཉེན་ཁ་འདུག་བ། འོ་དེའི་སྐབས་སུ་ཨ་ནི་ཁོ་ཚོ་ཚོགས་པ་དེ་ཅིག་འགོ་ཚུགས་པ་ན་ཨ་ནི་ཨ་ལས་ཁོ་ཚོ་ད་དེ་འདྲ་ཅིག་ཡིན་པ་ལབ་མཁན་དེ་ཁོ་སེམས་ནང་ལམ་སང་ཁོ་ཧ་གོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་ཧེ་སི་བྷོ་ལ་སྐོར་ལ་ཐུང་ཐུང་ཞིག་བཤད་ན་བསམ་རེད་བ། ད་དེ་ཡང་ད་ལྟ་ང་ཚོ་ཧེ་སི་བྷོ་ལ་ལབ་མཁན་རྡོག་རྡོག་དེ་གི་དམག་མི་ཚོགས་པ་དེ་ད་ང་ཚོ་ད་ལྟ་ཁ་ཆེ་ཆོས་ལུགས་སྒང་ནས་བཤད་པ་ན་ཨ་ནི་ཤི་ཡ་དེ་རེད་ག་ད་ཚོགས་པ་ཆགས་དེ་རེད་བ། ཨ་ནི་ད་དེ་གི་གང་ལྟར་ད་དམག་མི་ཚོགས་པ་དེ་ག་དུས་ཆགས་རེད་ཟེར་ན་1982དེ་ཚོ་སྐབས་སུ་ཆགས་ཀྱོག་ཆགས་རེད་བ། ཨ་ནི་ད་དེ་ཡང་གང་ལྟར་ཆགས་ས་ད་ལྟ་ང་ཚོ་དེ་རེད་རྒྱལ་ཁབ་ད་ལྟ་ལེ་བྷ་ནན་ལབ་མཁན་དེ་རེད། ད་ང་ཚོ་ཨི་ཟི་རལ་གྱི་ཁྱིམ་མཚེས་རྒྱལ་ཁབ་ཆགས་རེད་བ། འོ་དེའི་རྒྱལ་ཁབ་ནང་གང་ལྟར་ད་དེ་རེད་ཆགས་ཀྱོག་དེ་རེད་དམག་མི་ཚོགས་པ་ཆགས་རེད་བ། ད་དེ་གི་དམག་མི་ཚོགས་པ་དེ་ཁོ་ཚོ་ག་འདྲ་ཟེར་ད་དེ་དང་པོ་བྱུང་རེད་ཟེར། ད་དེ་ད་ལྟ་ང་ཚོ་ལེ་བྷ་ནན་ལབ་མཁན་གྱི་རྒྱལ་ཁབ་དེ་ལ་ལྟ་བ་ནས་ད་ལྟ་ང་ཚོ་དེའི་ནང་ལ་མི་རིགས་ལབ་རེད་མ་ག་ད་ལྟ་ང་ཚོ་ཆོས་ལུགས་དང་མ་སོགས་གསུམ་གྱི་ག་ད་སྟངས་འཛིན་བྱེད་དེ་རེད། ད་དེ་ང་ཚོ་ད་ལྟ་དང་པོ་ཁ་ཆེ་ཆོས་ལུགས་ག་ནས་བཤད་ན་སུ་ནི་གཅིག་བྱས། ཨ་ནི་ད་ཁོ་རང་ཞྭ་མ་དེ་ད་ལྟ་ཧེ་སི་བྷོ་ལ་ཁོ་རང་ཤི་ཡ་རེད་བ། ཤི་ཡ་བྱས་ཨ་ནི་ད་ལྟ་ཁི་རི་སི་ཊན་རེད་བ། འོ་དེ་གསུམ་གྱི་ག་ད་ལྟ་སྟངས་འཛིན་ཤུགས་ཆེ་བྱེད་དེ་རེད་བ། འོ་དེ་འདྲའི་དཀྱིལ་མ་བྱས་ནི་ད་གང་ལྟར་ཏིས་དབང་ཆ་ཤུགས་ཆེ་ཡང་མ་ཏིས་གང་ལྟར་ད་ཁ་ལོ་ང་ཚོ་ད་ཐོབ་ཐང་མང་ང་དེ་ག་དུས་ཡིན་ན་སུ་ནི་དང་ཨ་ནི་ད་ལྟ་དེ་ག་རེ་ཟེར་ང་ཚོ་དེ་ཁི་རི་སི་ཊན་གྱི་གང་ལྟར་ད་བདག་པོ་རྒྱག་མཁན་ཆགས་དེ་རེད་བ། འོ་དེ་འདྲའི་སྐབས་སུ་གང་ལྟར་ཤི་ཡ་དེ་ཏིས་ད་ཤུགས་ཆེ་བོ་གང་ལྟར་མྱངས་དེ་རེད་བ། ཨ་ནི་ད་དེ་གི་མྱངས་ང་ད་དུང་དེ་ལ་ད་ལྟ་1970ཟེར་སྐབས་སུ་གང་ལྟར་ཤུགས་ཆེ་བོ་ཞིག་མྱངས་དེ་རེད་བ། འོ་དེ་འདྲའི་དཀྱིལ་མ་ཅིག་ན་1979ལ་ཨ་ནི་ཨི་རན་གྱི་ནང་ལ་ད་གསར་བརྗེ་ཤུགས་ཆེ་བོ་ཞེ་བོ་ཞིག་ལངས་རེད་བ། ད་གང་ལྟར་ཨི་རན་མི་མང་ཡར་ལངས་བྱས་ཨ་ནི་ཨི་རན་གྱི་རྒྱལ་པོ་མགོ་རྟིང་སློག་བྱས་ཨ་ནི་ཕར་གང་ལྟར་ཨི་རན་གྱི་དེར་ད་ང་ཚོ་དམངས་གཙོ་གི་གཞུང་འདྲ་བཙུགས་ར། ད་གང་ལྟར་རྡོག་རྡོག་དམངས་གཙོ་ལ་ཁ་ད་གང་ལྟར་རྡོག་རྡོག་ང་ཚོ་ཆོས་ལུགས་ཀྱི་དེར་གང་ལྟར་སྟངས་འཛིན་ཤུགས་ཆེ་བོ་ཡོད་དེར་གང་ལྟར་གཞུང་ཅིག་གང་ལྟར་བཙུགས་རེད་བ། འོ་དེ་ཆོས་ལུགས་ད་གང་ལྟར་ཕར་སྟངས་འཛིན་བྱེད་མཁན་གྱི་ཆོས་ལུགས་དེ་ག་རེ་ཟེར་ན་ཤི་ཡ་རེད་ད། རེད་བ། ཨ་ནི་ད་དེ་གང་ལྟར་ཕར་དཔེར་ན་གསར་བརྗེ་དེ་འགོ་ཁྲིད་མཁན་ཁོ་རང་ད་གང་ལྟར་འགོ་ཁྲིད་དེ་ཆོས་ལུགས་ཀྱི་འགོ་ཁྲིད་ཆགས་ཏེ་ད་ང་ཚོ་དེ་རེད། ཨ་ཡེ་ཏོ་ལ་ཁོ་མེ་ནི་ལབ་མཁན་དེ་རེད། གང་ལྟར་ད་ཆོས་ལུགས་དཔོན་པོ་ཞིག་ཆགས་ཏེ་རེད་བ། འོ་ད་གང་ལྟར་དེ་གང་ལྟར་འགོ་ཁྲིད་བྱས་ཨ་ནི་གང་ལྟར་ཨི་རན་ནང་ལ་དེ་རེད་གསར་བརྗེ་རེད་བ། ཨ་ནི་དེ་གི་གསར་བརྗེ་དེ་ཨི་རན་ཙམ་མ་ཡིན་པའི་ཁ་ཆེ་ལུང་པ་མང་པོ་ཞིག་ལ་ད་ད་རེས་འགོ་བཙུགས་ས་རེད། ད་གང་ལྟར་ད་འདི་ག་རེ་ཟེར་རྒྱལ་པོ་གི་གཟིམ་དེ་ཡག་པོ་མི་འདུག་ཡིན་ན་རེད་མ་གང་ལྟར་མི་མང་མྱངས་དེ་ཉིད་དུ་ཡར་ལངས་དགོས་འདུག་ལབ་མཁན་རྡོག་རྡོག་ཡིན་ན་ཡང་མ་ནས་གང་ལྟར་དམིགས་སུ་བཀར་བྱས་ཨ་ནི་ད་ལྟ་ཤི་ཡ་མྱངས་དེ་ཉིད་དུ་ཡར་ལངས་དགོས་འདུག་ལབ་མཁན་དེ་གང་ལྟར་ད་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་དེ་སྐབས་སུ་སླེབས་རེད་བ། ཨ་ནི་ད་དཔེར་ན་ཆ་བཞག་ད་ང་ཚོ་ད་སའུ་ཏི་ཨ་རེ་བྷི་ཡ་དང་ད་ཨི་རན་གཉིས་ཡང་རྦད་དེ་དགྲ་དགྲ་ན་དེ་ནས་ཆགས་རེད་བ། ད་དེ་སྔོན་ལ་ད་སའུ་ཏི་དང་ཨི་རན་ལབ་མཁན་དེ་གྲོགས་པོ་གྲོགས་ནག་རེད། གང་ལྟར་དེ་སྐབས་སུ་ཨི་རན་ཡང་རྒྱལ་པོ་འོག་ལ་ཡར་རེད། ད་སའུ་ཏི་ཡང་རྒྱལ་པོ་ཟ་ཁོ་གཉིས་གཉིས་ཀ་གྲོགས་པོ་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་རེད་བ། འོ་དེ་འདྲ་སོང་ཙང་དེའི་སྐབས་སུ་འཆམ་པོ་ཡར་དེ་ཡིན་ན་རྗེས་ལ་ད་དེ་ ད་ལྟ་ཆད་ལུས་ཀྱི་དེ་ས་ཆ་སླེབས་ཅག་ནི་ཨི་རན་དང་ད་སའུ་ཏི་ཡང་དགྲ་ཐུག་ཆགས་རེད་བ། འོ་དེ་འདྲ་དཀྱིལ་མ་ཆ་ད་རྡོག་རྡོག་གང་ལྟར་ད་ད་ལྟ་ཨི་རན་གྱི་གསར་བརྗེ་དེ་གི་ངོས་ནས་ཨ་ནི་ད་ལྟ་ད་ང་ཚོ་ད་ལྟ་ལེ་པ་ནན་ལ་ཡོད་རྒྱུ་དེ་རེད། ཧེ་སི་བོ་ལ་གི་ཚོགས་པ་དེ་ལ་ད་སེམས་ཤུགས་སྤར་རེད། ད་ཡང་མིན་ན་ཁོང་ཚོ་ལ་ད་དེ་ང་ཚོ་དེ་སྤྲད་རེད། གང་ལྟར་ཕེ་ང་ཚོ་ཁ་ལོ་ད་ནུས་པ་རོ་སྤྲད་རེད། ད་ང་ཚོ་ཤི་ཡ་དེ་ལངས་ཡ་གོ་སྐབས་ཤིག་འདུག་བ། ཡང་མིན་ན་ང་ཚོ་ཤི་ཡ་ལངས་ནས་ང་ཚོ་ལ་རོགས་པ་བྱེད་མཁན་དེ་ད་གང་ལྟར་ཅིག་ད་ཨི་རན་འདུག་ལབ་མཁན་དེ་རེད། གང་ལྟར་ད་ཕེ་ཡ་ཅིག་ཨ་ལེ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཅིག་ད་ང་ཚོ་ད་ལེ་པ་ནན་ལ་ཡོད་རྒྱུ་ད་ཤི་ཡ་གི་མི་རིགས་དང་ད་ཨི་རན་ད་མང་ཆེ་བ་ཤི་ཡ་གི་ད་མི་རིགས་ཆགས་འདུག་བ། འོ་དེ་གཉིས་བར་ལ་སྔ་ས་ནས་གང་ལྟར་འབྲེལ་བ་ཡོད་ལ་འབྲེལ་བ་ཡོད་ལ་རེད་བ། འོ་དེ་ན་ད་ག་ནི་གང་ལྟར་དེ་ཚོ་ནས་གང་ལྟར་ད་འབྲེལ་བ་བྱེད་འགོ་བཙུགས་ར། འོ་དེ་ནི་ཨ་ནི་གཞི་ནས་ད་ང་ཚོ་དེ་ག་རེ་ཟ། ད་ཤི་ཡ་དེ་ཡར་ལངས་ཡ་འགོ་བཙུགས་ཡ། ཨ་ནི་ལངས་ཡ་འགོ་བཙུགས་མ་ནི་ག་ལེ་ག་ལེ། ཨ་ནི་ཁོ་ཚོ་ཧེ་སི་བོ་ལ་ལབ་མཁན་གྱི་ད་ཚོགས་པ་དེ་འགོ་བཙུགས་ཡ་འགོ་བཙུགས་ཡ། ག་ད་འགོ་བཙུགས་ག་ད་ཕེ་བཟོ་ཡ་དེ་འགོ་བཙུགས་དེ་རེད་བ། འོ་དེ་འདྲ་དཀྱིལ་མ་ཅིག་ཨ་ནི་ད་ལྟ་1980སྐབས་སུ་ད་ད་ལྟ་ཡང་ད་ལྟ་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་ཀྱི་དེ་དམག་ཤོར་ཡོད་རེད་བ། ཨ་ནི་དེ་སྐབས་སུ་ད་ལྟ་ཧ་མ་སི་གས་འབྲེལ་བ་བྱས་མ་རེད་བ། ཨ་ནི་དེ་སྐབས་སུ་ད་ཡང་དེ་རེད། ང་ཚོ་པེ་ལི་སི་ཐན་ལི་བི་རེ་ཤན་ཨོར་ག་ནའི་ཟེ་ཤན་ལབ་མཁན་དེ་རིགས་ཀྱི་ད་གང་ལྟར་ད་ཚོགས་པ་ཡོད་རེད་བ། འོ་དེ་དང་ཨི་ཟི་རལ་གཉིས་བར་ལ་འཛིང་བསྡད་རེད་བ། འོ་དེ་འདྲ་དཀྱིལ་མ་ཨ་ནི་དེ་གི་ཚོགས་པ་དེ་ད་ག་པར་བྲོས་འགྲོ་རེད་ཟེར་ན་ལེ་པ་ནན་ལ་བྲོས་འགྲོ་རེད་བ། འོ་དེ་འདྲ་དཀྱིལ་མ་ཨ་ནི་ཨི་ཟི་རལ་གྱི་དམག་མི་ལེ་པ་ནན་འཛུལ་ནས་ཁོ་ཚོ་ཟིང་པ་སླེབས་རེད་བ། ཨ་ནི་ཁོ་ཚོ་ཟིང་པ་སླེབས་དགོས་མཐའ་མ་ཕེ་དམག་ཤོར་ཅག་ཨ་ནི་མཐའ་མ་དེ་ལ་ཨི་ཟི་རལ་གྱི་དམག་མི་ངོས་ནས་ལེ་པ་ནན་ཟ་རེད། ལེ་པ་ནན་ཟ་བ་ཟེར་མ་ཟད་ལེ་པ་ནན་གྱི་རྒྱལ་ས་བེ་རུད་ཡང་ག་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ཅིག་ཟ་རེད་བ། འོ་དེ་འདྲ་དཀྱིལ་མ་ཅིག་ཨ་ནི་གཞི་ནས་ད་ལྟ་ང་ཚོ་ཤི་ཡ་གི་མི་རིགས་དེ་ད་དང་པོ་དེ་ལ་སུ་ནི་དང་ད་ཁི་རི་སི་ཅན་གྱི་ད་གང་ལྟར་བརྙས་བཅོས་བཏང་ཡ་དེ་མེད་པ་གང་ལྟར་དེ་ལ་ཕ་ག་ལ་ང་ཚོ་ད་གང་ལྟར་རྒོལ་ལན་སློག་པ་དང་དེ་གི་མཉམ་དུ་གང་ལྟར་ཁོང་ཚོ་གི་དམིགས་ཡུལ་གལ་ཆེ་ཆེ་དེ་ད་གང་ལྟར་ཨི་ཟི་རལ་ལབ་མཁན་དེ་གང་ལྟར་ད་ཏག་ཏག་བཟོ་ཡ་ཆེད་དུ་ཨ་ནི་ཁོང་ཚོ་ཆགས་ཡིན་ན་རེད། ད་དེ་ཡང་ག་རེ་ཟེར་ན་ད་གང་ལྟར་ད་དེ་སྐབས་སུ་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་རྡོག་རྡོག་པེ་ལི་སི་ཐན་དེ་ཁ་ཆེ་སོང་ད་ཁོ་ཁ་ཆེ་གཅིག་པ་བརྙས་བཅོས་བཏང་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཁོང་ཚོ་གང་ལྟར་པེ་ལི་སི་ཐན་རོགས་པ་བྱེད་ཆེད་དུ་ཨ་ནི་ཧེ་སི་བོ་ལ་དེ་ད་ཡར་ལངས་ཡ། ག་ད་ཧེ་སི་བོ་དེ་སྐབས་སུ་ད་ཧེ་སི་བོ་ལ་ཡར་མར་དེ་ན་གང་ལྟར་ད་དེ་གི་མི་རིགས་དེ་ཡར་ལངས་ཡ་འགོ་བཙུགས་རེད་བ། འོ་དེ་ནི་ཨ་ནི་གཞི་ནས་ད་ལྟ་ད་ཨི་རན་གྱི་ནས་གང་ལྟར་ཁོང་ཚོ་ལ་ད་རོགས་པ་བྱས་ན་ཡང་མིན་ན་གང་ལྟར་ཨི་རན་གྱི་ནས་གང་ལྟར་ད་ཨི་ཟི་རལ་དེ་གང་ལྟར་དགྲ་ཙམ་ལ་བརྩིས་རེད་བ། འོ་དེ་འདྲ་དཀྱིལ་མ་ནི་ཨི་རན་གྱི་ངོས་ནས་ད་ག་རེ་བྱས་ཟེར་ན་ད་ད་ཨི་རན་ནང་ལ་ཡང་དེ་ག་རེ་ཟེར་ན་དེ་ནི་ང་ཚོ་གཞུང་གི་དམག་མི་མ་ཡིན་པ་སྤྱིར་བཏང་ད་ཨི་རན་ད་ང་ཚོ་དེ་ད་གཞུང་ཟེར་མཁན་གྱི་ཆོས་ལུགས་ཀྱི་དེ་རེད། ད་ང་ཚོ་མི་ཚོགས་པ་དེ་བཙུགས་རྒྱུ་དེ་རིགས་ཡང་དམག་མི་ཞེད་སྣང་ཚ་བོ་བྱས་ད་ང་དེ་ལ་ང་ཚོ་ཨིན་ཇི་སྐད་ནས་ཤོད་པ་ན་IRGC ལབ། Iran Revolutionary Guard ལབ་མཁན་བྱས། ད་དེ་དཔེ་ཞེད་སྣང་ཚ་བོ་རེད་བ། འོ་དེ་གི་དམག་མི་ཚོགས་པ་ཕལ་ཆེར་ད་ཚོགས་པ་ནང་ལ་ག་ད་དམག་མི་1800ཙམ་ད་ལེ་པ་ནན་ལ་རོགས་པ་བཏང་། སུ་ལ་རོགས་པ་བཏང་ཟེར་ན་ད་དེ་ག་ས་ད་ཤི་ཡ་གི་ད་ང་ཚོ་ད་མི་རིགས་ད་ཁོ་ཚོ་རྗེས་ལ་ད་ཧེ་སི་བོ་ལ་ཆགས་རེད་བ། འོ་དེ་ཚོ་ལ་གང་ལྟར་རོགས་པ་བྱས། ད་རོགས་པ་ག་རེ་ཟེར་ན་དང་པོ་ཁོ་ཚོ་ལ་སྦྱོང་བརྡར་ག་རེ་སྤྲད་འོ་འདུག་ཟེར་བ། ད་ང་ཚོ་དམག་རྒྱག་སྟངས་ག་རེ་བ། ཨ་ནི་གཉིས་པ་དེ་ལ་ཨ་ནི་ཁོ་ཚོ་ལ་མཚོན་ཆ་ག་རེ་སྤྲད་ཟེར་བ། ཨ་ནི་གསུམ་པ་དེ་ལ་ཨ་ནི་ཁོ་ཚོ་ལ་གང་ལྟར་ད་ལྟ་བ་ག་རེ་བླུགས་འདུག་ལ་ད་ཤི་ཡ་གི་ཆོས་ལུགས་ལྟ་བ་རེད་བ། འོ་དེ་རིང་གང་ལྟར་ཕེ་ད་སྦྱོང་བརྡར་བྱས་ཏེ་བཏང་རེད་བ། འོ་དེ་འདྲ་དཀྱིལ་མ་བྱས་ཨ་ནི་གང་ལྟར་ད་དེའི་ཚོགས་པ་དེ་ཞེད་སྣང་ཚ་རུ་ཞེད་སྣང་ཚ་རུ་ཨ་ནི་གཞི་ནས་ད་ཧེ་སི་བོ་ལ་ལབ་མཁན་དེ་ད་ཆགས་རེད་བ། ཨ་ནི་ཧེ་སི་བོ་ལ་ལབ་སྐབས་སུ་རྡོག་རྡོག་ག་རེ་ཟེར་ན། Resistance to ཕལ་ཆེར་God དང་དེ་འདྲ་རོ་ཅིག་གང་ལྟར་ཅིག་Resistance of God དེ་འདྲ་རོ་གང་ལྟར་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་ཚོགས་པ་ཆགས། ཨ་ནི་དེ་གི་ཚོགས་པ་དེ་གི་དམིགས་ཡུལ་ད་གཙོ་བོ་དེ་ག་རེ་ཆགས་ཟེར་ད་གང་ཚོ་ད་ཁ་ཆེ་ལུང་པ་ནང་ལ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་སྟོབས་ཤུགས་སྤེལ་ཏེ་མེད་པ་བཟོ་ཡ་གཅིག་ཨ་ནི་གཉིས་པ་དེ་ཨི་ཟི་རལ་ལབ་མཁན་དེ་མེད་པ་བཟོ་ཡ་གི་གང་ལྟར་ད་དེ་འདྲའི་དམིགས་ཡུལ་ཟིན་བྱས་ཨ་ནི་དེ་ཚོགས་པ་དེ་ཡ་གང་ལྟར་ད་ཆགས་རེད་བ། འོ་དེ་ནས་བཟུང་ཨ་ནི་ད་གང་ལྟར་ཧེ་སི་བོ་ལ་ལབ་མཁན་དེ་ད་གང་ལྟར་ཆགས་རེད་བ། ད་ཡིན་ན་གང་ལྟར་ཧེ་སི་བོ་ལ་དེ་གང་ལྟར་སྟངས་འཛིན་མང་ཆེ་བ་དེ་ཨི་རན་གྱིས་བྱེད་ཀྱི་ཡོད་དེ་གསལ་པོ་གསལ་རྐྱང་དེ་ཆགས་བསྡད་ཡོད། ད་སྤྱིར་བཏང་ད་ང་ཚོ་ད་ལྟ་ག་རེ་ཟ་ག་རང་ཧེ་སི་བོ་ལ་ནང་ལ་ཡོད་རྒྱུ་དེ་ད་འགོ་ཁྲིད་མང་པོ་ཤོས་ད་ཁས་ལེན་གལ་ཆེ་གི་ཡོད་མ། ང་ཚོ་ཧེ་སི་བོ་ལ་ནི་ང་རང་ཚོ་རང་གིས་འཛུགས་རྒྱུ་དང་ང་རང་རང་གིས་ཅིག་མ་གཏོགས་དེ་ཨི་རན་འབྲེལ་བ་མེད་ལབ་ཀྱི་ཡོད་དེ་ལབ་ཀྱི་ཡོད་དེ། ཡིན་ན་གང་ལྟར་ཨི་རན་གྱི་ངོས་ནས་ད་དེ་ཚོགས་པ་དེ་བེད་སྤྱོད་བྱས་རྗེས་གང་ལྟར་ད་ཨི་རན་ཁོ་རང་གི་ཆབ་སྲིད་དང་གང་ལྟར་ད་དེ་ག་རེ་ཟ་ང་ཚོ་དམིགས་ཡུལ་མང་པོ་ཞེ་པོ་ཅིག་གང་ལྟར་ཁ་ཆེ་ལུང་པ་འགྲུབ་ས་རེད། དཔེར་ན་ད་ཁོང་ཚོ་ངོས་ནས་ཧེ་སི་བོ་ལ་གི་ཚོགས་པ་བེད་སྤྱོད་བྱས་རྗེས་སི་རི་ཡ་ན་དམག་རྒྱག་ག་བཏང་རེད། ཡེ་མེན་ན་དམག་རྒྱག་ག་བཏང་རེད་བ། འོ་དེ་འདྲ་སོང་ད་ག་ད་དེ་ས་དེ་གང་ལྟར་མང་ཆེ་བ་ཨི་རན་གྱི་དེར་གང་ལྟར་བེད་སྤྱོད་འདྲ་བོ་བྱེད་དེ་རེད་བ། ད་དཔེར་ན་ཆ་བཞག་ན་ད་ང་ཚོ་ཧེ་སི་བོ་ལ་ལབ་མཁན་གྱི་མིང་ཚོགས་པ་གི་མིང་ཁོ་རང་ད་ཨི་རན་གྱི་ད་ལྟ་ཆེ་བའི་ད་ཨ་ཡེ་ཏོ་ལ་ཁ་མེ་ནེ་གི་གང་ལྟར་ད་མིང་བཏགས་རྒྱུ་འདྲ་བོ་ཅིག་ཆགས་དེ་རེད། ཨ་ནི་དེ་མཉམ་དུ་ད་ཧེ་སི་བོ་ལ་ལབ་མཁན་གྱི་མིང་དེ་ཡང་ད་དེ་སི་ཡང་ང་ཚོ་དཔེ་བཞག་ས་ཅིག་ད་ལྟ་ང་ཚོ་ངས་ད་ལྟ་ལབ་ཡིན་པ་ད་ཨི་རན་ནང་ལ་དེ་རེད་གསར་བརྗེ་གི་ཟེར་རྒྱུ་ད་ལྟ་ཨི་རན་རི་ཝོ་ལུ་ཤི་ན་རི་གཱཌ་ལབ་ཡ་དེ་རེད་གི་གསར་བརྗེ་སྲུང་སྐྱོབ་བྱེད་མཁན་གྱི་ད་དམག་མི་ལ་དམར་དམག་ལབ་ར་ང་ཚོ་རྒྱ་ནག་ལ་ཡོད་བ། འོ་དེ་འདྲ་བོ་ཅིག་གང་ལྟར་ཚོགས་པ་ཡོད་བ། འོ་དེ་ལ་བལྟས་རྒྱུ་གི་ཟེར་རྒྱུ་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཧེ་སི་བོ་ལ་དང་ཨི་རན་དེ་ཞེ་པོ་ཤུགས་ཆེ་བ། ཨ་ནི་དེ་ལས་ཡང་གལ་ཆེ་མཐའ་མ་དེ་ལ་གང་ལྟར་ཧེ་སི་བོ་ལ་ལབ་མཁན་ཚོགས་པ་དེ་གང་ལྟར་ཁ་ཆེ་ནང་ལ་ཡོད་རྒྱུ་ད་ང་ཚོ་སྤྱིར་བཏང་འཇིགས་སྐུལ་རིང་ལུགས་བ་རོ་ད་གང་ལྟར་དམག་མི་ཚོགས་པ་མང་པོ་ཡོད་རེད་བ། འོ་དེ་ནང་ནས་ཞེད་སྣང་ཚ་ཤོས་ཨ་ནི་རྦད་དེ་དབང་ཆ་ཁ་ལོ་ད་སྟོབས་ཤུགས་ཆེ་ཤོས་ཀྱི་ཁོང་ཚོ་ཆགས། ད་ཁོང་ཚོ་ག་རེ་ཆགས་ས་ནི་མཐའ་མ་དེ་ལ་གང་ལྟར་ཁོང་ཚོ་ཡི་རྦད་དེ་ད་དཔེར་ན་ད་ངས་ལབ་པ་1982ཚོ་ག་སུ་ཨི་ཟི་རལ་གྱི་དེ་ལ་ད་ང་ཚོ་ལེ་པ་ནན་ས་ལ་བ། ཨ་ནི་དེ་གི་རྗེས་ལ་གང་ལྟར་ཕེ་ན་ད་ཨི་ཟི་རལ་གྱི་དགྲ་མ་རེད་མང་པོ་ཆོད་ན་གང་ལྟར་ད་ཧེ་སི་བོ་ལ་གིས་ཨི་ཟི་རལ་ལ་ཉི་མ་རྟག་པར་དཀའ་ངལ་སྤྲད། ཨ་ནི་ད་ལྟ་ཨི་ཟི་རལ་ཙམ་མ་ཡིན་པ་ད་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་དེ་རིང་ཨ་རི་དང་ད་ལྟ་དེ་ད་ཧྥ་རན་སི་གི་གཞུང་ཚབ་ཚོ་ལ་གང་ལྟར་བམ་གཡུག་བྱས་གང་ལྟར་དཀའ་ངལ་མང་པོ་སྤྲད་རེད་བ། འོ་དེ་མཐའ་མ་དེ་ལ་གང་ལྟར་ཨི་ཟི་རལ་ད་ལེ་པ་ནན་ཕྱིར་འཐེན་བྱེད་དགོས་བྱུང་རེད། འོ་དེ་འདྲའི་སྐབས་སུ་ཨ་ནི་ད་རྡོག་རྡོག་བཤད་ན་ ཧེ་སི་བྷོ་ལ་གི་ངོས་ནས་ཨི་ཟི་རལ་ཕིང་ལ་ལེ་པ་ནན་ལ་བ། འོ་དེ་འདྲ་སོང་ན་ནི་ཁོ་ཚོ་ཞེ་པོ་སྟོབས་ཆེ་བོ་དང་ཁོ་ཚོ་གང་ལྟར་དེ་ཚོགས་པ་གཞན་དང་མ་འདྲ་ཅིག་གང་ལྟར་ཆགས་རེད་བ། འོ་དེ་འདྲ་དཀྱིལ་མ་ཆགས་ན་ཨི་རན་གྱི་ངོས་ནས་གང་ལྟར་ཁོ་དེ་ད་བེད་སྤྱོད་ཡོད་ཚོགས་པ་ཅིག་མཐོང་ཡོད་སྐབས་སུ་ཨ་ནི་གང་ལྟར་དེ་འདྲ་གང་ལྟར་ཕེ་ད་ང་ཚོ་བེད་སྤྱོད་བཏང་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨི་རན་ཁོ་རང་རྒྱལ་སྒོ་མང་པོ་ཞིག་གྲུབ་ཀྱི་ཡོད་རེད། ད་ལྟའི་ཆ་ལ་ད་དེ་འདྲ་གང་ལྟར་ཕེ་འགྲེལ་བཤད་འདྲ་གང་ལྟར་རྒྱག་ཡ་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ན་གང་ལྟར་ད་ལྟ་གི་དེ་ལྟར་རེད། ད་ང་ཚོ་ད་ཧེ་སི་བྷོ་ལ་ལབ་མཁན་དེ་ད་དང་པོ་དེ་ལ་ཁོ་ཆབ་སྲིད་ཚོགས་པ་ཆགས་བསྡད་ཡོད་རེད། ད་གང་ལྟར་ཆབ་སྲིད་ག་ལ་རུ་ཨ་ནི་གཉིས་པ་ད་ཁོ་ཆབ་སྲིད་ཚོགས་པ་ཙམ་མ་ཡིན་པ་ཨ་ནི་ཁོ་ལ་ད་དེ་ད་ལྟ་མཉམ་དུ་དམག་མི་ཡི་སྐྱོན་དེ་འདྲ་གང་ལྟར་ཚོགས་པ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཁོ་ཚོ་གི་ད་ལྟ་ངས་ལབ་ན་ཁོ་ཚོ་དམག་གི་སྟོབས་ཡང་དཔེ་ཤུགས་ཆེ་བ། ད་ལྟ་ཁ་ཤས་ལབ་ཡི་སྐབས་སུ་ད་ལྟ་ལེ་པེ་ནན་གཞུང་གི་དམག་མི་ལ་ཨ་ནི་ཁོ་ཚོ་སྟོབས་ཤུགས་ཆེ་ཡིན་ལ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ལེ་པེ་ནན་གཞུང་གི་དམག་མི་ལ་ཡོད་རྒྱུ་མཚོན་ཆ་ལས་ཁོ་ཚོ་མཚོན་ཆ་མང་ང་ཡིན་ལ་རེད་བ། ཨ་ནི་དེ་གི་མཚོན་ཆ་དེ་དང་ད་ག་སེ་ང་ཚོ་རྦད་དེ་ད་ལྟ་མཚོན་ཆ་ཐེབས་ཐེབས་ཙམ་མ་ཡིན་པ་གའི་ཌེ་ཌི་བམ་ལ་གའི་ཌེ་ཌི་བམ་ལབ་ཡི་སྐབས་སུ། ཐོབ་སུ་གཡུག་པ་ལྟར་མ་ཡིན་པ་ད་ཕེ་འདིར་ན་ཏག་ཏག་འགྲོ་དོན་པ་དེ་སྐོར་ར་ག་རེ་བརྒྱབ་ན་གང་ལྟར་ཏག་ཏག་འཁེལ་མཁན་རེད་བ། འོ་དེ་འདྲ་ཡོད་རྒྱུ་དེ་གང་ལྟར་དེ་ཡིན་ལ་ད་ཚོགས་པ་དེ་འདྲ་མཚོན་ཆ་ཡོད་རྒྱུ་ཚོགས་པ་ཡིན་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་གང་ལྟར་ཧེ་སི་བྷོ་ལ་ཉན་ནས་དེ་ད་ཚོགས་པ་ཐེངས་ཆུང་འདྲ་ཐེབས་ཐེབས་དེ་འདྲ་གལ་ཅིག་ཆགས་བསྡད་ཡོད་མ་རེད་བ། འོ་ལགས་སོ། ཨ་ནི་ད་གང་ལྟར་ག་རེ་མིན་ད་ང་ཚོ་ཧེ་སི་བྷོ་ལ་ག་འདྲ་བྱུང་ར་ནི་དེ་བྱུང་ལུགས་བྱུང་སྟངས་སྐོར་ཨ་ནི་ད་ལྟ་ཚོགས་པ་དེ་ག་ཚད་ཞེད་སྣང་སོགས་ཡིན་མིན་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་ཕལ་ཆེར་སྤྱིར་བཏང་ད་ང་རང་གི་ད་འཆར་གཞི་འདྲ་བོ་བྱས་ན་དེ་རིང་ད་ང་ཚོ་ད་བརྙན་ཐུང་དེ་གི་མཉམ་དུ་ད་ང་ཚོ་ད་མ་གཞི་བཤད་ཤོར་བ་ད་ཡང་དེ་ད་ཞེ་དྲག་སྐོར་བསམ་པ་ར། ད་དེ་ག་ཚོད་ན་ང་ཚོ་དེ་ཨི་ཟི་རལ་ལབ་མཁན་དེ་དམག་ག་ནས་ག་ཚོད་སྟོབས་ཤུགས་ཆེ་མིན་སྐོར་ལ་ད་ང་ཐུང་ཐུང་ཅིག་བཤད་སོང་ར། ད་དེ་ག་ཚོད་ངས་ད་ལྟ་བརྙན་ཐུང་ཟེར་མཁན་མང་པོ་ཞིག་ང་ལ་དེའི་སྐོར་ལ་སྐད་ཆ་དེ་ཅིག་དྲིས་སོང་བ། འོ་དེ་འདྲ་སོང་ད་དེའི་སྐོར་ལ་ངས་མཐའ་མ་ད་ཐུང་ཐུང་ཅིག་བཤད་སོང་ར་བ། ད་ལྟ་ང་ཚོ་ཨི་ཟི་རལ་འདྲ་བོ་ཆ་བཞག་ན་གང་ལྟར་དམག་གི་སྒང་ནས་ཡིན་ནའང་རེད། མཚོན་ཆ་སྒང་ནས་ཡིན་ནའང་རེད། ཡང་མིན་ན་ང་ཚོ་འཕྲུལ་ཆས་ཚན་རྩལ་གང་ཅིའི་ཐད་ནས་རྦད་དེ་ཞེ་པོ་ཡར་ལྡན་ཡིན་རྒྱུ་རྒྱལ་ཁབ་ཅིག་པ་དེ་ད་ཚང་མ་གང་ལྟར་ཁས་ལེན་བྱེད་ཐུབ་པའི་གང་ལྟར་ད་ཅིག་ཆགས་བསྡད་ཡོད་རེད་བ། ད་དཔེར་ན་དང་པོ་དེ་ང་ཚོ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་སྒང་ནས་བཤད་ཤོར་ན་ད་ལྟ་ང་ཚོ་ཨེག་ཊིབ་པར་སོ་ནལ་ལབ་རོགས། ཨེག་ཊིབ་པར་སོ་ནལ་སྐོར་ད་ལྟ་ར་དམག་ལ་འགྲོ་ཆོག་ཆོག་གང་ལྟར་ད་ལྟ་ཕེ་ང་ཚོ་ད་དམག་སྒར་ནང་ལ་ཡོད་རྒྱུ་དམག་མི་ག་ཚོད་རེད་ཟེར་ན་འདི་རེད་ཤག་ང་ཚོ་10169500་འདུག 106500་རེད། འོ་ཨ་ནི་དེ་མཉམ་དུ་ད་རི་ཛརབ་ཕོར་སི་རེད། རི་ཛརབ་ཕོར་སི་ལབ་སྐབས་སུ་ད་དམག་སྒར་ནང་མེད་ཡོང་ན་གལ་སྲིད་དམག་ཤུགས་ཆེ་སྐབས་སུ་ལམ་སང་སྐད་བཏང་སྟེ་ལམ་སང་ཡོང་ཐུབ་མཁན་དམག་མི་ད་སྦྱོང་བརྡར་ཚང་མ་ཡོད་རྒྱུ་རེད་བ། འོ་དེ་འདྲ་གི་དམག་མི་406000་དེ་འདྲ་ཅིག་གང་ལྟར་ཅིག་ཆགས་ད་ཆེ་ར། ད་དེ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་གང་ལྟར་ད་གྲངས་ཚད་ཆགས་དེ་རེད་བ། ཨ་ནི་དམིགས་སུ་བཀར་བྱས་ན་ང་ཚོ་ཨི་ཟི་རལ་འདྲ་ཆ་བཞག་ན་ད་ལྟ་ཡང་ང་ཚོ་ལྷོ་ཀོ་རི་ཡ་དུ་འདྲ་བོ་ནང་ལྟར་གྱི་ཡང་རྦད་དེ་མི་སེར་ཚང་མ་གང་ལྟར་དམག་ལ་འགྲོ་དགོས་རེད། ད་དེ་ག་རེ་ཟེར་ན་གང་ལྟར་ཨི་ཟི་རལ་དེ་གང་ལྟར་ད་ཕྱོགས་ཚང་མ་དེ་ཉེ་ཚང་མ་ཁྱིམ་མཚེས་རྒྱལ་ཁབ་ཚང་མ་ཞེད་སྣང་བཟོ་ཡོད་རེད། འོ་དེ་འདྲའི་བདེ་སྲུང་ཁང་ཡོད་སོང་ཚང་མ་གང་ལྟར་ད་སྦྱོང་བརྡར་ལ་གང་ལྟར་ཅིག་འགྲོ་དེ་འགྲོ་དགོས་འདུག་འོ་དེ་ནང་ལྟར་གང་ལྟར་ཁོང་ཚོ་ལ་དམག་མི་གི་གྲངས་ཚད་དེ་འདྲ་རེ་བ་ཅིག་འདུག་རེད། ཨ་ནི་དེ་མཉམ་ད་ང་ཚོ་ས་དམག་སྒང་ནས་ཁོང་ཚོ་གི་ད་ང་ཚོ་ཕེ་ཁ་ལོ་ད་སྟོབས་ཤུགས་ལྟ་བ་ཡིན་ན་ཨ་ནི་ཨི་ཟི་རལ་ལ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཊེང་ཡང་མིན་ན་ང་ཚོ་ག་རེ་ཟེར་དེ་ད་ང་ཚོ་ལྕགས་ཁྲབ་འཁོར་ལོ་ཕལ་ཆེར་2200་ཙམ་ཞིག་དེ་འདུག་རེད། ཨ་ནི་དེ་མཉམ་ད་ང་ཚོ་ཨར་ཊི་ལ་རི་ཨར་ཊི་ལ་རི་ད་ང་ཚོ་ཕ་ད་ས་ཆ་གཅིག་ནས་ས་ཆ་གཅིག་ལ་ཕར་ཐག་རིང་པོ་ཞེ་པོ་གཡུག་ཐུབ་མཁན་དེ་རེད། ད་ང་ཚོ་མེ་མདའ་དེ་རེད་ཡོད་རེད་བ། འོ་དེ་འདྲ་ཕལ་ཆེར་530་ཙམ་ད་ལྟ་ཨི་ཟི་རལ་ལ་ཅིག་འདུག་རེད་བ། འོ་དེ་འདྲ་སོང་ད་དེ་ད་ང་ཚོ་ས་གི་དེ་རེད། ད་ང་ཚོ་ཁ་ལོ་ད་དེ་ད་ང་ཚོ་ཁ་ལོ་ད་སྟོབས་ཤུགས་རེད་བ། ད་དེ་ཡང་མདོར་དེ་ནི་མ་ད་བ་དེ་དྲག་སྐྱེ་བ་མ་ད་དྲག་སྐྱེ་བ་ད་མང་པོ་ཞེ་པོ་ཞེ་རེད་བ། ཡང་མདོར་དེ་ད་དེ་གལ་ཆེ་དེ་འདྲ་ཆགས་དེ་རེད་བ། ཨ་འདི་ཀྱང་ང་ཚོ་ད་མཁའ་དམག་ནང་བཤད་ཤམ་ད་ག་ཚོད་འདུག་དང་པོ་དེ་ང་ཚོ་ཨི་ཟི་རལ་ལ་ད་ང་ཚོ་གནམ་གྲུ་ད་ང་ཚོ་ཚང་མ་བསྡོམས་པའི་ཕལ་ཆེར་339་ཙམ་འདུག་ར། ང་ཚོ་མཁའ་དམག་ཚང་མ་བསྡོམས་འོ་ཨ་ནི་དེ་མཉམ་ད་ལྟ་ང་ཚོ་ཨ་རི་ཡི་ད་དེ་རིང་དམག་གི་གནམ་གྲུ་ཞེད་སྣང་ཚོ་ནང་དུ་F-16་ཡང་མིན་F-16་དེ་196། ཨ་ནི་ད་ལྟ་F-15་ཡང་མིན་F-15་དེ་83། ཨ་ནི་དེ་ནས་F-35་F-35་རེད་བ། ཨ་ནི་དམིགས་བསལ་ནས་ད་F-35་དེ་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་གནམ་གྲུ་ཡར་ལྡན་ཆེ་ཤོས་དེ་ཆགས་བསྡད་རེད་བ། འོ་དེ་ག་ཚོད་འདུག་ཟེར་ན་30་ཞིག་ཁོ་ཚོ་ལ་ཅིག་འདུག་རེད་བ། འོ་དེ་ར་སོང་ད་དེ་ཁམས་འོ་ད་དེ་མཉམ་དུ་ང་ཚོ་མཁའ་དམག་དང་ང་ཚོ་ཧེ་ལི་ཀོབ་ཊར་ལབ་རོ། ཨ་ནི་ཧེ་ལི་ཀོབ་ཊར་142། ཨ་ནི་དེའི་ནང་ད་ལྟ་ང་ཚོ་ཧེ་ལི་ཀོབ་ཊར་ཡང་ཕལ་ཆེར་རྦད་དེ་གཏོར་བའི་ཁོ་རང་ང་ལ་ཟེར་རྒྱུ་དེ་རེད་འདུག་བ། འོ་དེ་འདྲ་ཕལ་ཆེར་43་ཙམ་ད་ལྟ་ད་ག་རེ་ཟེར་དེ་ཨི་ཟི་རལ་ལ་འདུག་བ། དེ་བཞིན་ད་མཉམ་དུ་མཚོ་དམག་སྒང་ནས་བཤད་ཤོར་ན་ད་དེར་ང་ཚོ་ད་དེ་གྲུ་གཟིངས་ཞེད་སྣང་ཚོ་ད་49། ཨ་ནི་དེ་མཉམ་ང་ཚོ་ཆུ་འཛུལ་གྲུ་གཟིངས་ལྔ་རེད་བ། ད་དེ་ད་ལྟ་ཁོ་རང་ཚོ་དེ་རེད་ད་མཚོ་དམག་དེར་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ན་དེ་ད་ཨི་ཟི་རལ་ལ་ཆ་བཞག་ན་ད་རེས་ང་ཚོ་མཚོན་ཆའི་བཀག་ཉར་གྱི་མ་ལག་གལ་ཆེ་ད་ལྟ་ཨའི་རོན་ཌོམ་ལབ་མཁན་ཡང་དེ་ཞེད་སྣང་ཚོ་རེད་བ། འོ་དེ་གང་ལྟར་ཤུགས་ཆེ་བོ་ཞེ་བོ་གང་ལྟར་ཨི་ཟི་རལ་ལ་ཅིག་འདུག་རེད་བ། ཨ་ནི་དེ་མཉམ་སྤྱིར་བཏང་ད་ང་ཚོ་ཨི་ཟི་རལ་ཁོ་རང་ལ་མཚོན་ཆ་ཡོད་པ་ཙམ་ཨ་ནི་ཁོ་ཚོ་ག་ནས་མཚོན་ཆ་མང་པོ་ཞེ་བོ་ཞིག་གང་ལྟར་ཕྱིའི་རྒྱལ་ཁབ་ལ་གང་ལྟར་བཙོང་ཡ་རེད་བ་ཆེད་དུ་རེད་བ། དཔེར་ན་བཙོང་ས་ད་ང་ཚོ་རྒྱ་གར་དང་ད་ལྟ་ཨ་ཛར་བྷ་ཇན་འདྲ་བོ་དང་ད་ལྟ་ཧྥི་ལི་པིན་དང་ཨ་རི་དང་གང་ལྟར་མང་པོ་ཞེ་བོ་ལ་གང་ལྟར་མཚོན་ཆ་ཅིག་བཙོང་ཡ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་ད་ད་ལྟ་ཨི་ཟི་རལ་ཁོ་རང་དེ་འདྲ་ཡི་ད་ཁོ་རང་རང་ནས་ཡར་རྒྱས་ཡོད་ཙམ་ཨ་ནི་ད་ལྟ་ཨ་རི་ཁྱེད་ནས་གང་ལྟར་ཁོ་ཚོ་ལ་ལོ་ལྟར་རེ་ཞིག་གང་ལྟར་ད་རོགས་སྐྱོར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་མཐའ་མ་དེ་ལ་ང་ཚོ་ད་ཨི་ཟི་རལ་གྱི་དམག་དང་འབྲེལ་དུས་ནས་ང་ཚོ་གལ་ཆེ་བོ་དེ་ག་རེ་དགོས་ཚུལ་རེད་ཟེར། ད་ང་ཚོ་ཨི་ཟི་རལ་ལབ་མཁན་དེ་རྡུལ་ཕྲན་མཚོན་ཆ་གི་རྒྱལ་ཁབ་ཆགས་བསྡད་ཡོད་རེད་བ། འོ་དེར་སོང་ད་དེ་ཡང་གལ་ཆེ་ཆེ་ནང་ཆེ་ཤོས་རེད་བ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ཟེར་ད་ང་ཚོ་ད་མདོར་བསྡུས་ཏེ་ད་ང་ཚོ་ཨི་ཟི་རལ་གྱི་དམག་གི་སྟོབས་ཤུགས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཤག་མ་ང་དཔེ་དེ་ཞེ་པོ་འགག་སོང་མིད་པ་དར་བ་ད་དེ་ཤེས་ཡང་མ་དྲན་ཟེར་བ། ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་ནང་ཚོ་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་བཟོ་ནས་ཚང་མ་གཟིགས་རོགས་བྱེད་ནས་བ། ལགས་སོ། ཐུགས་རྗེ་གནང་།